བྲིས་པ་མི་སྲིད་ཟེར་བཞག་གོ་ཁ་ཟེར། ཨོ། མདའ་ལྔ་བོའི་འདོད་ལྷ་འདུལ་དགའ་རབ་དབང་ཕྱུག་གི་མདའ་ལྔ་བོ་གི། སེམས་ཅན་ཐམས་ཅད་གོ་ལས་རྣམ་པར་རྒྱལ་འཇོག་གོ། སེམས་ཅན་ཐམས་ཅད་གོ་བ་གི་དབང་བསྡུས་འཇོག་གོ་ད་མི་སྲིད་གི་ཟེར། མི་སྲིད་པའི་བློ་དེ་ད་སྔ་ར་བྱུང་བཏང་ནི། སྔ་ན་སྔ་ན། འུ་ཆོས་འདས་པ་བཤད་གི་དག་མོ་འདི་ནི་རེད་ལ། ཨོ་ལེ་སྔ་ན་བྱུང་བཏང་ནི་རེད། ཡང་ན་ནི་ཟེར་དང་། རྒྱ་མི་ནང་ཡི་གེ་转折རེད་ལ་ཟེར། འོ་ན་སྲིད་ན་ར་ཐང་ཟེར་བཏང་ནི་རེད། ད་འུ་ཆོ་སྐད་གི་ནང་ནས། འདི་མི་ཡོང་སྲིད་གི་ར་ཡོང་ན་ར་ཐང་ཟེར། བྱ་བ་འདི་མོ་གལ་ཆེན་ཟིག་གོ་གི་མོ། རེད་ལ་ཟེར། ཨོ་ལེ། ད་ཁིར་གི་རྒྱུ་མཚན་ད་གོང་ནས་བཤད་རེ་བཞག་གོ། རྒྱུ་མཚན་ཟིག་གོ་ལི་ཡང་ན། ད་རྒྱུ་མཚན་ཟིག་གི་སྒོ་ནས་ད་ཁིར་གི་ད་ཞིག་གི་དགག་བྱ་ད་དག་གོ་ཕྱིར་ར་བཀག་ཡེ་གོ་མོ། རེད་ལ་ཟེར། འགོག་གི་བློ་དེ་ཕྱིར་ར་བཀག་ཡེ་གོ་ལ་ཟེར། དངོས་པོའི་ནུས་པ་རྣམ་པར་བྲལ་དུ་ཟེར། ད་དངོས་པོ་གི་དངོས་པོ་ཞེས་པ་འདི་འུ་ཆོ་ཐོགས་རེག་བཀག་གསུམ་ཡོད་པའི་དངོས་པོ་ཁོ་ན་མ་རེད། ལྐོག་གྱུར་གི་དངོས་པོ། རྟོག་གེ་གི་ཡུལ་ལས་རྟོག་གེའི་སྤྱོད་ཡུལ་ལས་འདས་པ་དེ་ད་བསམ་མི་ཁྱབ་པ་དེ་ཟེར་གོ་ཁ། ཨོ་ཡ། ད་འདི་ནས་དངོས་པོ་ཟེར་གོ་ནོ་དེ་ཐམས་ཅད་གོ་གོ་ན་འགྲིག་ནི་རེད། ཆོག་ནི་རེད། བསམ་གྱིས་མི་ཁྱབ་པ་ཟེར། དངོས་པོ་གི་ནུས་པ་བསམ་གྱིས་མི་ཁྱབ་པ་ཡིན་ནོ་དོན་གི་ད་སྲིད་ན་རེད། སྲིད་ན་ར་ཐང་དུ་ཟེར་བཏང་ནི། སྲིད་ཀྱི་རེད་དུ་ཟེར་བཏང་ནི། ཨོ་ལེ། བསམ་གྱིས་མི་ཁྱབ་པ། བསམ་གྱིས་མི་ཁྱབ་པ་ཞེས་པ་འདི་ར་བཞི་ཡོད་ནི་རེད། བསམ་གྱིས་མི་ཁྱབ་པ། སངས་རྒྱས་ཀྱི་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ། གནས་ངེས་པ་བསམ་གྱིས་མི་ཁྱབ་པ། ཏིང་ངེ་འཛིན་གྱི་ནུས་པ་བསམ་གྱིས་མི་ཁྱབ་པ། དངོས་པོ་གི་ནུས་པ་བསམ་གྱིས་མི་ཁྱབ་པ། བསམ་གྱིས་མི་ཁྱབ་པ་འདི་མོ་ཟིག་གི་བཞི་ཡོད་ནི་རེད། ད་དངོས་པོ་གི་ནུས་པ་བསམ་གྱིས་མི་ཁྱབ་པ་ལྟ་བུ་ཟེར་ན། དཔེར་ན་འུ་ཆོ་བཙན་པོ་གི་བང་སོ་དེ་མོ་ཡོད་ཀ་ཟེར། ཨོ་ལེ། བཙན་པོ་གི་བང་སོ་ར་དེ་མོ་གི་ནང་ང་སོང་ན་ད་དེ་ཀློག་མཁན་དེ་དཔྱད་པ་གཏོང་མཁན་གི་དེ་མོ་བཤད་གོ་མོ་ཡིན་ན་ཟེར། བང་སོ་དེ་ལོ་བ་གི་སྟོང་ཕྲག་གི་སྔོན་གི་བང་སོ་དེ་ཀློག་ན་ད། ཀློག་གི་སོང་ན་ད་ཐེངས་ཟིག་དེ་མོ་ཟིག་གཞི་ནང་ཟིག་དེ་མོ་ཟིག་ཤེས་སོང་བ་མོ་ཡིན་ན། ད་ད་གི་བེམ་པོ་དེ་བ་གི་མ་རུ་ལོ་སྟོང་ཚོ་གི་སྔོན་གི་བེམ་པོ་དེ་ད་རུང་བ་གི་མ་རུ་དེ་གི་ད་གི་ཟིག་རུལ་མེད་གི་ཟིག་ཡེ། དེ་གི་ད་ནང་ང་སོང་ཡིན་ར་དེ་བང་སོ་ནང་ང་ལོག་ཡི་སོང་ཡིན་དེ་གི་ཡིན་ས་ད་རུལ་མེད་ལ་བ་གི་དེ་གི་ད་རུང་དེ་གི་ད་གི་ཟིག་ད། དེ་ནས་ད་མྱི་མང་གི་རེད། དེ་ནས་ད་ཀློག་ནོ་ར་ད་མྱི་མང་ག་ཟེར། སོང་ངས་ད་གཅིག་གི་མ་ཤེས་ད་དེ་ཟི་ནས་ཅིག་འཐོག་གི་ཁྱེར་སོང་དེ་ཟི་ན་ཅིག་གའུ་ཟིག་ག་དེ་མོ་ཟིག་གི་ནང་ན་ཆུ་ཟིག་ཡོད་ནོ་དེ་ཧོ་བཏང་ཟིག་གི་ཡེ། དེ་རྡོག་ཐིག་ཡེ་དེ་རྫོགས་བཏང་། རྫོགས་བཏང་ངས་ད་དུས་ཚོད་ཟིག་ག་ག་ཚོད་འགོར་ནས་ར་ད་བེམ་པོ་ནས་བུ་ལས་ཚང་མ་འགྱུར་རེ་ད་བ་གི་དེ་བཏང་ད་ཟིག་གི་མོ། ད་ཆི་ད་དེ་གི་ད་རྫས་ད་གི་ད་ལོ་སྟོང་ཕྲག་གི་ར་ད་བེམ་པོ་ད་རུལ་གི་མ་བཞག་ག་དེ་ད་དངོས་པོ་གི་ནུས་པ་རེད་ད། ད་ད་རང་ཁྱི་གི་ཆི་ཟིག་མ་རེད་དྲེ། ཨོ་ལེ། དེ་ཨ་ཟེ་དེ་ཟེར་གོ་དེ། རྒྱལ་པོ་སྲོང་བཙན་སྒམ་པོ་གི་ལོ་རྒྱུས་ནང་ན་ར་དེ་མོ་ཡོད་ནོ། ཁིར་གི་ཁྲབ་རྨོག་དེ་ད། ཁྱེར་རེ་ར་དེ་གི་ཕྱི་མི་ཞིག་ག་བསྐོར་ར་ཡིན་ན་དེ་བ་གོད་ཁ་ཐམས་ཅད་གི་འགོག་ག་ཟེར་དེ་མོ་ཡོད་ལ་ཟེར། དེ་མོ་གི་རིན་པོ་ཆེ་དེ་མོ་ཡོད་ཟེར་གོ་ནོ། ད་དངོས་པོ་གི་ནུས་པ་ཟེར་གོ་ནོ་དེ་རེད། དེ་མོ་ཞིག་གི་ཁྱད་པར་ཡོད་གི་རེད། ཨོ་ཡ། ད་བསམ་གྱིས་མི་ཁྱབ། བསམ་གྱིས་མི། རྒྱ་གི་བཤད་ན་不可思议ཟེར་གོ་ཁ། 不可思议། བསམ་གྱིས་མི་ཁྱབ་པ་ཟེར། ད་བསམ་གྱིས་མི་ཁྱབ་པ་འདི་ད་ཆི་མོ་ཟིག་ག་བསམ་གྱིས་མི་ཁྱབ་པ་ཟེར་གོ་ནི་རེད། ད་འུ་ཟོ་མྱི་གི་རང་ཁྱི་གི་བསམ་ཚུལ་ལ་མི་ཤོང་ནོ་ཟེར་གྱི་རེད་ལ། དེ་རེད། ཨོ་ལེ། བསམ་ཡུལ་ལས་འདས་པ་ཟེར་གོ་གི་མོ། ཨོ་ལེ། བསམ་གྱིས་མི་ཁྱབ་པ། བསམ་ཡུལ་ལས་འདས་པ། དེ་ན་འུ་ཆོ་ད་ཕྱིར་སྐོར་ཡིན་དང་ཟིག་བརྗོད་ཀྱིས་མི་ལང་། བསམ་གྱིས་མི་ཁྱབ་ཟེར་གོ་ཁ། དེའི་བར་གྱི་གྱིས་དེ་རིགས་དེ་བྱེད་སྒྲ་ཨེ་རེད། བྱེད་སྒྲ་མིན་ན་དེ་ཆི་ཟིག་ཡིན་གོ་གི། དེ་འདང་རྒྱོབ། ལྟ་བས་ཆོག་མི་ཤེས་ཟེར། བ་ས་བཞག་བས་བཞག་གོ་གི་མོ་ཡིན་ན། ཨོ་ལེ། དེ་ཐམས་ཅད་གོ་བྱེད་སྒྲ་འཇོག་རྒྱུ་ནི་མིང་གི་ཆ་ཤས་འཇོག་རྒྱུ། མིང་གི་ཆ་ཤས་འཇོག་རྒྱུ། ཡ། ཨོ་ཡ། ད་དེ་ནས་ད་འདི་ནས་བཤད་གོ་ནོ་ད་ཅི་ད་བཤད་དང་། འདས་པ་འགོག་པ་ཟེར་ན་ར་འདྲ། བྱུང་བ་འགོག་པ་ཟེར་ན་ར་འདྲ། འདིར་གོ། གཉིས་པ། འགོག་རྒྱུན་ན་འགོག་རྒྱུན་གྱི་དབྱེ་བ་བཤད་པ་ལ་ནང་གསེས་23ཡོད་ཟེར་གོ་ཁ། གསུམ་པ། ད་འགོག་རྒྱུན་གྱི་ནང་གསེས་རེ་རེ་རེད་མོ། ཨོ་ལེ། ནང་གསེས་དང་པོ་བྱུང་བ་འགོག་པའམ་འདས་པ་འགོག་པ་ཟེར། འམ་ཟེར་འབྱེད་སྡུད་ཀྱི་ཕྲད་བཞག་བཞག་བྱུང་བ་འགོག་པ་ཟེར་ན་ར་ཆོག་ནི་རེད། བྱུང་བ་ཞེས་པ་འདས་པ་བྱེད་གོ་གི་མོ། རེད་ལ། ཨོ་ལེ། བྱུང་བ་འགོག་པ་དང་ཡང་ན་འདས་པ་འགོག་པ་ཟེར་གོ་གི། ད་ཕྱི་འདི་གོ་དོན་ན་ཞིག་ལྟར། གསལ་བའི་དཔེར་བརྗོད་གོ་དོན་ན་ཞིག་ལྟར་འདི། ལུས་མེད་དེ་འདོད་པའི་ལྷ་དགའ་རབ་དབང་ཕྱུག་གི་མདའ་ཤིན་ཏུ་འཇམ་ཞིང་དྲང་མྱོང་བ་མེ་ཏོག་གི་མདའ་ལྔས་འགྲོ་བ་ཀུན་ལས་རྣམ་པར་རྒྱལ་བར་གྱུར་ཏོ་ཞེས་གྲགས་པ་ནི་གཏན་མི་སྲིད་པ། གཏན་ཞེས་པ་གཏན་ནས་མི་སྲིད་ཅིང་མི་བདེན་ནོ་ཟེར། ད་ཡིད་མ་ཆེས་ནི་རེད། ཨོ། འདི་དགའ་རབ་དབང་ཕྱུག་གི་མེ་ཏོག་གི་མདའ་ལྔ་བོ་གི་ད་ཁམས་གསུམ་པོ་ལས་རྣམ་པར་རྒྱལ་འཇོག་གོ་ཟེར་ན་ད་ད་བ་གི་སྲིད་ནི་ཟིག་མ་རེད་ཟེར་བ་གི་ཡིད་མ་ཆེས་ནི་རེད། ད་ད་ཡིད་མ་ཆེས་བློ་དེ་སྔོན་ལ་བུད་སོང་ཟིག་ག་ཟེར། ཨོ་ཡ། ཡང་ན་དེ་འདྲ་ཡོད་ན་ཡོད་པ་ཡང་སྲིད་དུ་རུང་སྟེ་ཟེར་གོ། ད་ཡང་ན་དེ་མོ་ཡོད་ན་ར་ཐང་ཟེར་བཏང་ནི་རེད། ད་འུ་ཆོ་སྐད་ཆ་མ་ལོག་ན། ཟིན་ན་ར་ཐང་ཟེར། རྒྱུ་མཚན་ཅི་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་མཆོག་འགའ་ཞིག་ལ་ཡིད་ཙམ་ཞིག་རེག་པའི་དབང་གིས་རང་ཉིད་ཀྱི་ཚེ་ལོ་བསྐལ་བའི་བར་དུ་གནས་པའི་ནུས་པ་ཡོད་པ་བཤད་པ་ལྟར་ཟེར་གོ་ནོ་འདི། རང་བྱུང་གི་དངོས་པོ་རྣམས་ཀྱི་ནུས་པ་ནི་རྣམ་པར་བཀྲ་བ་སྟེ། རྣམ་པ་སྣ་ཚོགས་པ་བསམ་གྱིས་མི་ཁྱབ་པ་ཡིན་པས། འདོད་ལྷ་དགའ་རབ་དབང་ཕྱུག་གིས་འཕངས་པའི་མེ་ཏོག་གི་མདའ་ཡང་ནུས་པ་དེ་འདྲ་དང་ལྡན་པར་འགྱུར་རུང་ངོ་ཞེས་པ་ལྟ་བུར། སྔོན་གྱི་ལོ་རྒྱུས་ཐོག་གྲགས་པའི་དོན་དེ་ཉིད་ལ་དེ་འདྲ་མི་སྲིད་སྙམ་པའི་བློ་སྐྱེས་པ་དེ་དགག་བྱར་བྱས་ནས། དེ་འགོག་པའི་ཕྱིར་དུ། དགག་བྱ་དེ་འགོག་པའི་ཕྱིར་དུ། རང་བྱུང་གི་དངོས་པོ་རྣམས་ཀྱི་ནུས་པ་སྣ་ཚོགས་དང་ལྡན་པ་རྒྱུ་མཚན་བཀོད་དེ་དགག་པ་ཡིན་ཟེར་གོ་ནོ་འདི། ད་འདི་ནི་མདའ་ལྔ་བ་ཟེར། འདོད་ལྷ་གི་མདའ་ཟེར་གོ་ཁ། དེ་རྒྱ་སྐད་ཟེར་གོ། ཆུ་ཕི་ཏུ་ཅན་ཟེར་གོ་ལ། རེད་ལ་ཟེར། འདི་མོ་ཟིག་འདྲ་གི་ཐོག་ནི་ད་བར་ཅིག་ཞ་ཡི་ཆོ་གི་ཅིག་འདི་མོ་འདི་ག་གོ་ཁ་ཟེར། ཅིག་འདི་མོ་ཟིག་མདའ་གི་རྒྱས་བཞག་ནི་འདི་མོ་ཟིག་གོ་ནོ། རེད་ལ་ཟེར། འདི་མོ་ཟིག་གོ་ལ་ཟེར། ཨོ་ད་འདི་རེད་ཡ། འདོད་ལྷ། འདོད་ལྷ་གི་མདའ་ཟེར་གོ་ནོ། ད་ཁིར་གི་རེག་བྱ་གི་ལ་ཁན་འཇམ་ནི་མེ་ཏོག་ལྟ་བུ་འཇམ་པོ་སྙོམས་པོ་དེ་མོ་ཡིན་ཟེར་གོ་ཁ། ཨ་ལེ་ད་ནི་གྲངས་ཀ་གི་ཡང་ལྔ་མ་གཏོགས་མེད་ཁ། ད་འདི་ད་ས་འོག་ས་བླ་ས་སྟེང་ཁམས་གསུམ་པོ་གི་འགྲོ་བ་ཐམས་ཅད་གི་རྣམ་པར་རྒྱལ་འཇོག་གི་ཟེར་ན། དབང་བསྡུས་འཇོག་གི་ཟེར་ན། ད་ད་སྲིད་ནི་ཟིག་ཡིན་མ་རེད་ཟེར། ཆི་ཟིག་ཟེར་ན་འུ་ཆོས་འདང་རྒྱག་གོ་ནོ། ད་རྣོ་ཞིང་མཁྲེགས་པ་དེ་མོ་ཟིག་ད་མདའ་ཟིག་དེ་ད་ཕ་རོལ་བ་གི་སྲོག་གཅོད་དགོས་ན་ད་བ་རྒྱུ་རེད་ལ། དེ་འཕྲོ་ནས་མདའ་ཆར་བཞིན་དུ་བབས་པས་དེ་ཟེར་ག་ཟེར། ཡིག་གི་ནང་ནས་རེད། དེ་མོ་ཡིན་ན་ད་དགྲ་ལས་རྣམ་པར་རྒྱལ་ཐུབ་རྒྱུ་ཟེར་ན་མ་གཏོགས། མེ་ཏོག་གི་མདའ་ཟིག་ཆ་ཟིག་ད་ཞ་ཡི་གི་རྩེ་སྐྱིད་ལྟ་བུ་གྱང་ཀ་གི་ནས་ང་མི་ནི་མེད་གི་མོ། དེ་མོ་ཟིག་གི་ད་ཁམས་གསུམ་པོ་ལས་རྣམ་པར་རྒྱལ་འཇོག་གི་ཟེར་ན་ད་ད་སྲིད་ནི་ཟིག་ཡིན་རྒྱུ་མ་རེད་ཟེར། དེ་བློ་དེ་བ་གི་不相信刚开始ད་ཡིད་མ་ཆེས་ནི་རེད་ལ། དེ་ནས་ད་ཨོ་ད་ཡིན་ན་ར་ཐང་གོ་ཨ་ར་ད། འཇིག་རྟེན་གི་ཆོས་ཐམས་ཅད་གོ་ད་ནུས་པ་འདི་བ་གི་བྱ་ལས་མི་ཤེས་གི་ཡིན་ན་ར་ཐང་། དེ་ཟིག་དང་ཟིག་ཨ། ད་ཁིར་གི་ད་རྒྱུ་མཚན་ན་གང་བཞག་གོ་གི། ད་འཇིག་རྟེན་གི་དངོས་པོ་ཐམས་ཅད་གོ་བསམ་གྱིས་མི་ཁྱབ་པ་ཡིན་པོ་དེ་ད་རྒྱུ་མཚན་ན་གོ་ལས་ད་ད་ཤེས་གི་དགག་བྱ་དེ་ད་བཀག་བཏང་ནི་རེད། ཨ་ཡ། ད་དེ་ཞུ་ནི། དབྱངས་ཅན་དགའ་བའི་བློ་གྲོས་སེང་གེའི་དཔེར་བརྗོད་ཟེར་ནོ། དཔལ་ལྡན་ཟླ་བས་རི་མོའི་དབུ་བ་བྲིས་ནས། བྲིས་འདི་འདང་རྒྱག་རྒྱུ་ཁི་གོ། བྲིས། ད་ར་བཏགས་དྲ་ཞབས་ཀྱུ་དྲུ་ས་བཞག་བྲིས་རེད། བ་ར་བཏགས་བྲ་གི་གུ་དྲི་ས་བྲིས་མ་རེད། བྲིས་ཞེས་པ་བརྐོས་ནོ་གི་དོན་རེད། དཔལ་ལྡན་ཟླ་བས་རི་མོའི་དབུ་བ་བྲིས་ལས། འོ་མ་བཞོས་པའི་བདེན་ཞེན་ལྡོག་ཅེས་པ་མི་སྲིད། ཡང་ན་རྟེན་ཅིང་འབྲེལ་འབྱུང་གི། ནུས་མཐུ་ཚུར་མཐོང་བསམ་བརྗོད་ཡུལ་ལས་འདས་ཟེར་གོ་འདི། འདི་མོ་ལོ་རྒྱུས་ཟིག་གོ་མོ། ཨོ་ལེ། ཟླ་བ་གྲགས་པ་གི་འདི། དཔལ་ལྡན་ཟླ་བ་གྲགས་པ་གི་གྱང་ངོ་རི་མོ་གི་བ་མོ་ཟིག་བྲིས་བཏང་ངེ་ར་འོ་མ་འཐུང་རྒྱུ་ཟིག་སོང་ངེ་ར་འདི་བ་མོ་ཟིག་གི་གཟུགས་རིས་བྲིས་བཏང་། དེ་ནས་དེ་བཞོས་བཏང་ནོ་འོ་མ་འཐུང་བཏང་ནི་རེད། དེ་མོ་བཤད་རྒྱུ་ན། ཨོ་ཡ། ད་འདི་ནི་བཤད་གོ་ནོ་དེ་རེད་ཡ། བྲིས་ཞེས་པ་འདི་འདུས་པ་རེད་གོ། འབྲི་ཟེར་འབྲི་ཟེར་བྲིས་ཟེར། ཁིར་གི་དེ་གི་ཁྱད་པར་ཡོད་གི། ཁིར་གི་གཟུགས་འགྱུར་གི་བྱ་ཚིག་ཟིག་རེད། དཔལ་ལྡན་ཟླ་བས་རི་མོའི་དབུ་བ་བྲིས་ལས་འོ་མ་བཞོས་པའི་བདེན་ཞེན་ལྡོག་ཅེས་པ། ཨོ་ད་དེ་ད་སྲིད་ཀྱི་མ་རེད། འདང་ཟིག་བརྒྱབ་ན་རི་མོ་ཟིག་ག་འོ་མ་བཞོས་བཏང་ན། རི་མོ་གི་བ་མོ་ཟིག་ག་འོ་མ་བཞོས་བཏང་ན་ཡོང་དུ་འོ་མ་འཐུང་འཇོག་ནི་དེ་མི་སྲིད་པ་རེད། དེ་ཟེར་གོ་ཁ། ཡང་ན་བདེན་ན་ར་ཐང་ཟེར་བཏང་ནི། ད་འདི་ནས་རེད། དེ་རེད། ད་དངོས་པོ་གི་ནུས་པ། རྟེན་ཅིང་འབྱུང་བའི་དངོས་པོ་གི་ནུས་པ་བསམ་གྱིས་མི་ཁྱབ་པ་རེད་ཟེར་བཏང་ནི་རེད། ད་འདི་གཅིག་སྟེ། ཤཱཀྱའི་འདི་ཤ་གི་ཁ་ཡོག་ན་ཨ་ཆུང་བོ་ནི་དྲང་ངེས་རྒྱག་མ་ཐུབ་ད་གོ། ཤཱཀྱའི་རྒྱལ་བས་ཆོས་ཕུང་གྲངས། 84000་བསྟན་ཞེས་པ་མི་སྲིད། ཡང་ན་འཕགས་པ་ཡི། ཡོན་ཏན་གཞལ་བའི་ག་ལ་ནུས་ཟེར་གོ་འདི་རྡོ་རྗེ་རྒྱལ་པོ་ཚང་གི། འོ་ད་སྟོན་པ་རིན་པོ་ཆེ་གི་ཆོས་ཀྱི་ཕུང་པོ་སྟོང་ཕྲག་ཨོ་ལེ། བརྒྱད་ཁྲི་སྟོང་ཕྲག་འདི་བཞི་སྟོང་འདི་བསྟན་ན་ཟེར་གོ་ནོ་དེ་ད་སྲིད་ནི་ཟིག་མ་རེད། གང་ཟག་མྱི་གཅིག་གི་དེ་མོ་གྲངས་ཀ་མང་ང་ཟིག་བ་གི་དེ་བའི་གདུལ་བྱ་མང་ང་དང་དེ་ད་སྲིད་ནི་ཟིག་ཡིན་རྒྱུ་མ་རེད། དེ་ཟེར་དང་ལས། མི་སྲིད་ཟེར། ད་མི་སྲིད་པའི་བློ་དེ་སྔ་ན་དགག་བྱ་རེད་དྲ། དེ་ལྡོག་པའི་ཆེད་དུ། དེ་འགོག་པའི་ཆེད་དུ། ཡང་ན་ད་འཕགས་པ་གི་ཡོན་ཏན་དེ་ད་བསམ་གྱིས་མི་ཁྱབ་པ་གཞལ་ནུས་པ་ཟིག་མ་རེད། དེ་ཟེར་དང་ནི་རེད། ད་ཕྱིན་འདི་ཤེས་བཞག་པ་དང་ད་ཞུ་ནས་སླ་མོ་རེད། དེ་འཕྲོ་ད་འདི་ད་ལྟ་བ་འགོག་པ་ཟེར། ནང་གསེས་གཉིས་པ། ད་ལྟ་བ་འགོག་པ། འབྱུང་འགྱུར་འགོག་པ། ཨལ་ཀ་གི་མར་གོ། མངོན་གྱུར་དུ་བྱ་གོ་གི་འདི་ནི། ཨ་ལེ་འདི་ནང་གསེས་གཉིས་པ་མངོན་གྱུར་འགོག་པའམ་ད་ལྟ་བ་འགོག་པ་ཟེར། མངོན་གྱུར་ཟེར་གོ་ནོ་正在做། འོ་ལེ་ད་ལྟ་སྒྲུབ་བཞིན་པ་གི་བྱ་བ་ཟིག་བྱེད་གོ་གི་མོ། རེད་ལ་ཟེར། ད་ལྟ་སྒྲུབ་བཞིན་པ་གི་བྱ་བ་ཟིག་བྱེད་གོ་གི། མངོན་གྱུར་ཟེར། མངོན་དུ་གྱུར་ཡོང་གོ་ནི་བྱ་བ་ཟིག་གོ། གཞན་འོ་ལེ་རང་བཞིན་ཀུན་གྱི་མངོན་སུམ་དུ་མྱོང་བའི་དོན་ཞིག་དགག་བྱར་བྱས་ནས་འགོག་བྱེད་ཡུལ་དེར་བསྟོད་ཚིག་བརྗོད་པའི་སྒོ་ནས་འགོག་པ་ཞིག་ཡིན་ཏེ་ཟེར་གོ་ནོ་ག། འུ་ཟོ་ཅིག་ ད་ལྟ་རྒྱུན་དུ་ཁྱེད་ཆོ་ཉམས་ཆག་དང་འུ་ཆོ་འཚོ་བ་གི་ནང་ན་མང་གི་ཡ། ད་ལྟ་ཅང་གོ་ད་ཞིག་སྙན་གྲགས་མ་དག་ཇི་ཡི་ཕྱིར་ཟེར། ད་ཇི་ཡི་ཕྱིར་ཟེར་གོ་ནོ་འདི་རྟགས་ཀྱི་ཡེ་བཞག་ནོ་འདི་ཁུར་གི་འདི་ནང་གི་གནད་ཚིག་རེད། རྣ་བ་ལ་ནི་ཨུཏྤལ་འཇུག་ཟེར། ལུས་འདི་ལ་ནི་ཟུར་མིག་དག་ཡོངས་རྫོགས་མིན་པར་སེམས་སམ་ཅི་དེ་ཟེར། འོ་ད་སྐྱེས་པ་ཟིག་གི་ད་བུད་མེད་ལ་བཤད་གོ་གི། སྙན་གྲགས་མ་དག་ཟེར་གོ་ནོ་བུད་མེད་རྣམས་གི། འོ་ཆི་ཟིག་ག་ད་ལྟ་རེད། བུད་མེད་ཟིག་གི་སྐྱ་བྱ་ལས་རྣ་རྒྱན་འདྲ་དུ་དག་ཡེ་ད་དྲིན་ཟེར་ད་པ། ད་བ་གི་ཡག་ཏོ་གོ་རེ་རེད། དེ་འདི་གང་ཟག་གཞན་པ་སྐྱེས་པ་ཟིག་ད་ཨ་རོ་ཁྱེད་ཆི་ཟིག་ག་དུ་མོ་བ་གི་ཡག་ཏོ་གོ་དོན་མི་གོ་གི་མོ་ཁྱོད་དུག་ཟིག་དང་རེད། ཧ་གིས་ད་ལས་བཞིན་པའི་སྒང་རེད་ལ། ཨ་ལེ་ཡག་ཏོ་གོ་ནི་སྒང་དེ་ད་གཞན་ཟིག་ཨ་རོ་ད་ཁྱེད་ད་ཡག་དོན་མི་གོ་གི་མོ་ཁྱོད་བྱུང་གི་འདི་མོ་ཟིག་ཡག་གི་མོ་ད་ཁྱེད་དུ་མོ་རྒྱན་ཆ་མང་ཟིག་ད་རུང་འདོགས་གོ་ག་ཟིག་དང་རེད། དེ་ཟིག་ན་གོ་གི། ཨ་ལེ་སྙན་གྲགས་མ་དག་ཇི་ཡི་ཕྱིར། རྣ་བ་ལ་ནི་ཨུཏྤལ་འཇུག་ཟེར་གི། འཇུག་ཞེས་པ་དུས་ད་ལྟ་བ་རེད་མོ། ཨོ་ལེ། ལས་གོ་ནི་སྒང་དེ་བུ་མོ་ཟིག་གི། ལས་གོ་ནི་སྒང་དེ་ད། ད་སྐྱེས་པ་ཟིག་གི་དེ་ཟིག་ཟིག་ཡ། ཁྱེད་ཆི་ཟིག་ག་རྣ་བ་གི་རྒྱན་ན་ད་ཨུཏྤལ་གི་རྒྱན་ཆ་རྣ་རྒྱན་དུ་འདོགས་གོ་ནི་ཡིན་དེ་ཟིག་ལུས་འདི་ལ་ནི་ཟུར་མིག་དག་ཟེར། ལུས་ཞེས་པ་འདི་ཆི་རེད་ཟེར་ན་ཆགས་པ་སློང་བར་བྱེད་པའི་ལུས་དེ་ཟེར་ནོ་དེ་དོན་རེད། གཞན་གྱི་ཡིད་སེམས་དྲང་བའི་ལུས་ཟེར་ནོ་དེ་དོན་རེད། ལས་ཀ་དེ་ལས་ཀ་དེ་བྱ་དགོས་ཁ། ཨོ་ལེ་ད་ཁུར་གི་ཆི་ཟིག་ག་ཡག་ཏོ་གོ་ནི་རེད། ཕ་རོལ་བ་གི་བློ་འགུག་རྒྱུ་ཡང་ན་ཅིག་ག་མཛའ་བོ་དེ་ལྟ་ཡི་བཞག་ན་ཅིག་ཡིན་གྱི་རེད་ལ། ད་ཁུར་གི་དེ་ཨོ་ད་ཁྱེད་ད་ཁྱེད་བ་གི་ད་ཡག་དོན་མི་གོ་གི། ད་ཁྱོད་དེ་ག་བུད་ལ་སོང་ར་ཆོག་གི། ཁྱོད་བྱུང་གི་འདི་མོ་ཡག་པ་ཟིག་རེད་མོ་ཟེར། ཨོ་ལེ། ལུས་འདི་ལ་ནི་ཟུར་མིག་དག་ཡོངས་རྫོགས་མིན་ག་ཡོངས་རྫོགས་མིན་སེམས་སམ་ཅི་ཟེར། ཨོ་ད། ཟུར་མིག་དག་ཡོངས་རྫོགས་མིན་པར་སེམས་སམ་ཅི་ཟེར་གོ་ནོ་ཟེར། ཁྱོད་མིག་གི་མཛེས་པ་སྟོན་པའི་ཕྱིར་དུ་ཁྱོས་དེ་གི་རྒྱན་ཆ་འདོགས་གོ་ནི་རེད་དྲ། ད་དེ་གི་འདོགས་མི་དགོས་གི་ཅང་གོ་དེ་རེད་ཡ། དགག་བཏང་ནི་རེད། ཀྱེ་སྙན་པར་སྒྲོག་མ་ཟེར། ཁྱོད་དག་དགོས་པ་ཅི་ཕྱིར་དུ་རྣ་བ་ལ་མེ་ཏོག་ཨུཏྤལ་གྱི་ཕོན་པོ་རྣ་རྒྱན་ལ་འཇུག་སྟེ། རྣ་རྒྱན་གྱི་ནུས་པ་མཛེས་ཤིང་ཡིད་འཕྲོག་པའི་བྱ་བ་དེ་ནི་ཁྱོད་ཀྱི་ཟུར་མིག་ལ་ཡོངས་སུ་ཚང་བ་འདི་ལྟར་ཡིན་ན་ཟེར། ཁྱོད་ད་རུང་རྣ་རྒྱན་ལ་མེ་ཏོག་གི། རྣ་བ་ལ་མེ་ཏོག་གི་རྣ་རྒྱན་འཇུག་པ་འདི་ཁྱོད་ཀྱི་ཟུར་མིག་མཛེས་པ་འདི་ལ་མེ་ཏོག་ཨུཏྤ་ལའི་མཛེས་པ་ཡོངས་སུ་མ་རྫོགས་པར་སེམས་སམ་ཅི་ཡིན། ཁྱོད་ད་རུང་ང་ར་མི་ཡག་གི་ནོ་གོ་ནི། དེ་ཟེར་གོ་ནི་རེད། ཁྱེད་རྣ་རྒྱན་ན་འདི་གི་ད་འདི་རེད། འདི་སྐོར་ས་སོ་རྣ་རྒྱན་འདི་གི་བ་གི་བཟོ་འདི་གི་ཟུར་མིག་གི་འདི་གི་རྣ་རྒྱན་ན་ལྟ་བ་ཁ་ལ་ལ་གི་དེ་ཟེར། ཟུར་མིག་གི་རྣ་རྒྱན་ན་འགོང་ར་ཡེ་གོ་གི་བཟོ་ར་ཟེར། འགོང་ར་ཟེར་ན་ཤེས་ག་ཟེར། ཕྲག་དོག་ཡེ་གོ་གི། ཨོ་ལེ་དེ་བཤད་ཚུལ་ལ་ར་ཡོད་ད། གང་ལྟར་ཀྱང་འདི་ཐམས་ཅད་ཀྱི་ཕྱིར་འུ་ཚོ་འཚོ་བ་གི་ཁྲོད་ན་བ་སུ་མེད་ད་ནི་བྱ་བ་ཏག་ཏག་རེད། རྒྱུན་དུ་འུ་ཆོ་དཔེར་ན་འུ་ཆོ་ནམ་ཟིག་འུ་ཆོ་ཞི་མོ་ཆོ་འདོད་ཁ་ན་རྒྱུ་རེད། གནས་ཚུལ་དུ་བ་གི་ས་ཁྱབ་དོན་ཁྱབ་རེད་མོ་རེད་ལ། ཨོ་ཞེས་པ་ལྟ་བུར། གྲོགས་མོ་མཛེས་མ་འགའ་ཞིག་གིས་མེ་ཏོག་ཨུཏྤལ་སྔོན་པོའི་ཕྲེང་བ་རྣ་རྒྱན་དུ་བཀོད་པ་དེ་སྐྱེས་པ་གཞན་ཞིག་གིས་མཐོང་ནས་དེ་ལྟར་མ་བྱེད་ཅེས་ངོ་བསྟོད་ཀྱི་ཚིག་བརྗོད་པས་འགོག་པ་རེད། 你不要打扮，你已经够好看的了，你再不用打扮了。 ད་ཟེར་གོ་གི་མོ་རེད་ལ། ད་ཕྱི་རུ་ད་ཁྱེད་མ་འདོགས་ཟེར་བཏང་ནོ་ད་དགག་བཞག་གོ་ཁ་ཟེར། ད་ན་ད་ཁྱོད་ཡག་གི་ཟེར་ད་ངོ་བསྟོད་གི་ཟེར་གོ། ད་ཁྱེད་འདོགས་མི་དགོས། ཁྱོད་གཞུང་གི་ཁྱོད་བ་གི་ལྷན་སྐྱེས་གི་འདི་མོ་ཡག་པ་ཟིག་རེད་མོ་ད། ད་ཁྱོད་འོར་གི་རྒྱན་ཆ་དག་གི་དེ་གི་དེ་ཡིན་མི་དགོས་གི་དེ་ཟེར་བཏང་ནི་རེད། ཡ་བོད་མཁས་གི་དཔེར་བརྗོད་ལ། རྒྱལ་ཀུན་མཁྱེན་པའི་རང་གཟུགས་འཇམ་པའི་དབྱངས། ཡེ་ཤེས་རལ་གྲིའི་ཕྱག་ཆ་འཆར་ནས་ཅི་ཟེར། འགྲོ་འདིའི་རྨོངས་པའི་དངོས་པོ་མཐའ་ཡས་པ། ཁྱོད་ཞལ་མཐོང་བས་འཇོམས་པར་ནུས་མིན་ནམ་ཟེར། ད་མི་ནུས་ཟེར་བཏང་ནི་རེད། ཨོ་ད་འཇམ་པའི་དབྱངས་ང་བྱ་གོ་ཁ། ཕྱག་ན་རལ་གྲི་ཡོད་ནོ་བྱ་གོ་ཁ་མོ། ཨོ་འཇམ་པའི་དབྱངས་ང་ད་དེ་ཟེར་གོ་ཁི་ཡ། རྒྱལ་ཀུན་མཁྱེན་པའི་རང་གཟུགས་འཇམ་པའི་དབྱངས་དེ་ཟེར། ཨོ་ད། ད་ཕྱིར་གོ་ནི་རེད། རྒྱལ་བ་ཀུན་གྱི་མཆོག་ཨོ་དེ་འཕྲོ་ནས་བ་གི་ད་ཐམས་ཅད་ཀུན་མཁྱེན་ནས་བསྡད་ནོ། ཐུགས་ཐམས་ཅད་ཀུན་མཁྱེན་ནས་བསྡད་ནོ། ཤེས་རབ་ཀྱི་ལྷ་རེད་ལ། ཨོ་ད། ཡེ་ཤེས་རལ་གྲི་ཕྱག་ཆ་འཆར་ནས་ཅི་ཟེར་གོ་ནོ་ད། ཁྱེད་ཤེས་རབ་ཀྱི་རལ་གྲི་རྣམ་པ་བྱ་རེ་ཆི་ཟིག་གི་ད། བྱར་མི་དགོས་གི། ད་བཟོ་འཇིག་ན་ཅི་རོ། ད་སྤྱིར་བཏང་གི་མྱི་ཟིག་གི་འདི་གི་དེ་རལ་གྲི་ཕྱག་འཆར་ན་ཨོ་ད་གཞན་ཟིག་ག་བ་གི་འཇིགས་སྐུལ་གོ་ནི་ན་གསོད་ཀྱི་ཡིན་ན་ཅིག་རེད་ལ། ཨོ་ད་ན་ད་འདི་བྱ་གོ་ནོ་ད་ཁྱེད་ད་ཕྱག་བྱ་རེ་ཆི་ཟིག་གི་བྱར་མི་དགོས་གི་ཟེར་ནི་རེད། ཆི་ཟིག་ག་མི་དགོས་གི་ཟེར་ན། འགྲོ་བ་ཐམས་ཅད་ཀུན་གི་རྨོངས་པ། བློ་རྨོངས་པ་དེ་ད་ཁྱོད་གདོང་ཁྱེད་ཀྱི་ཞལ་མཐོང་བ་ཙམ་གྱིས་ད་ཡོངས་རྫོགས་གོ་ད་འཇོམས་མི་བཞག་གོ་གི་མོ། ད་འཇོམས་མི་བཞག་མོ་ནི་མིན་ནི། ད་ཁྱེད་འོར་གི་ད་རུང་བ་ར་དེ་སྟེང་ང་ཁྱེད་ཀྱི་ཞལ་མཐོང་བ་ཙམ་གྱིས་ཡིད་ཀྱི་རྨོངས་པ་ཐམས་ཅད་གོ་སངས་ངེ་འཇོམས་མི་བཞག་གོ་ན། ད་ཁྱེད་འོར་གི་ད་རུང་བ་ར་དེ་སྟེང་ང་དེ་འདི་རལ་གྲི་བྱ་རེ་ཆི་ཟིག་གི་ད་བྱར་མི་དགོས་གི་ཟེར་བཏང་ནི་རེད། དེ་ཟེར་ན་གོ་གི། ད་ལྟ་བ་ཟིག་ག་ད་དེ་གི་ད་ལྟ་བ་ཟིག་འགོག་གོ་གི། ད་ལྟ་བ་གི་ལས་ཀ་ཟིག་འགོག་གོ་གི་ད། ད་མི་ཤེས། ངས་དེ་བཤད་ལས་ས་བོ་ཟིག་ཡིན་སོང་ན་མ་མ་འདི་འདྲ། འབྱུང་འགྱུར་མངོན་གྱུར་འགོག་པ་ད་ལྟ་འགོག་པ་འདི། འདི་ར་རྡོ་རྗེ་རྒྱལ་པོ་ཚང་གི་འདི་ཚོ་འུ་ཚོ་འཚོ་བ་གི་ནང་ན་བ་གི་ཅིར་གོ་ནི་རེད། འབྲེལ་བ་དམ་པོ་ཡོད་ནི་ཟེར་མོ། ཐབས་ལ་བྱི་དོར་བྱེད་པ་ལ། དར་དང་གོས་ཆེན་ཅི་ལ་ཅི་ཕྱིར་སྤྱོད། བྱ་བ་ཕལ་པ་འདི་ཙམ་ནི། གོས་ཧྲུལ་གྱིས་ཀྱང་ལེགས་པར་འགྲུབ་ཟེར་གོ་ནི་འདི། ཐབ་ཀ་འདི་བུད་མེད་ཅིག་གི་ཐབ་ཀ་བྱེད་གོ་ནོ། ད་གོས་ཆེན་འདྲ་དེ་བོ་ཁ། དེ་མོ་གི་བྱེད་གོ་ནོ་དེ་མོ་གི་ཚིག་ཟིག་རེད་མོ། ཨ་ལེ། ཐབས་ལ་བྱི་དོར་ཟེར་གོ་ནོ་གཙང་སྦྲ་ཡིན་ནོ་དོན་རེད་ལ། ཨ་ལེ། ཐབ་ཀ་ལ་སོགས་པ་ད་འདི་བྱི་དོར་ཡེད་གོ་ནོ་དེ་བྱེད་རྒྱུ་དེ། ད་དར་གོས་ར་གོས་ཆེན་འདྲ་འདི་མོ་ཚོ་སྤྱོད་དགོ་ནི་མ་རེད་དེ། བྱ་བ་འདི་མོ་ཕལ་བ་ཟིག་ད་གོས་ཧྲུལ་བ་གི་ཆ་ཆི་ཟིག་གི་བྱེད་བཏང་ན་ར་ཆོག་གི་མོ། ད་ད་ཁྱེད་ད་ཟིག་གོ་གི། ད་ཁྱེད་གོས་ཆེན་འདྲ་དར་གོས་ར་འདི་མོ་གི་མ་བྱེད་ཟེར་བཏང་ནོ་དེ་དགག་ནི་རེད། ཅི་ལ་སྤྱོད་ཟེར་བཏང་ནོ་རེད་ལ་ཟེར། ད་མི་དགོ་བ་ཟིག་རེད་དེ་ཟེར་བཏང་ནི་རེད་མོ། དེའི་ཤུལ་ནས་མ་འོངས་པ་འགོག་པ། ནང་གསེས་གསུམ་པ་འབྱུང་འགྱུར་འགོག་པའམ་མ་འོངས་པ་འགོག་པ་ཟེར་གོ་ནོ་འདི། སྔར་བྱུང་བའི་བརྗོད་དོན་གང་ཞིག་འགོག་བྱེད་དུ་བྱས་ནས། དགག་བྱ་མ་འོངས་པ་ན་འབྱུང་བར་ངེས་པའི་གནོད་སྐྱོན་འགོག་པར་བྱེད་པ་ཞིག་ཡིན་ཏེ། སྔོན་ཆད་བྱུང་བའི་བརྗོད་དོན་ཞིག་འགོག་བྱེད་དུ་བྱས་ནས་ཟེར་གོ་ནོ། དགག་བྱ་མ་འོངས་པ་ཟིག་ཆུ་མ་ཡོང་གོང་བ་རག་ཟེར་ག་རེད་ལ་ཟེར། ད་ལྟ་རེད་ཡ། འདི་ནང་ནས་མ་འོངས་པ་འགོག་པ་འདི་ཆུ་མ་ཡོང་གོང་བ་རག་རེད། འདི་མོ་ཟིག་བྱུང་རྒྱུ་རེད་འདོད་དེ་ད་ལྟ་མ་ཡིན་ཟེར་གོ་ནི་རེད། ཨ་ལེ། ད་འདི་ལ་འདི་མྱིང་བཞག་ན་འབྱུང་འགྱུར་འགོག་པ་ར་ཟེར་ར་ཟེར་གོ་ནོ་འདི། ཇོ་བོ་ཟེར། བདེན་པར་སྨྲ་བོ་བདག་ཟེར། གཞན་དང་བཙུན་པ་ནས་འཕོས་པའི་རྒྱ་སྐྱེགས་ཀྱིས་དམར་མུ་གེ་ནི་ནམ་ཡང་མཐོང་བར་འགྱུར་མ་ལགས་ཏེ་ཟེར། ད་བུད་མེད་ཅིག་གི་རང་གི་སྐྱེས་པ་བཤད་གོ་གི། ཇོ་བོ་ཞེས་པ་འདི་དོན་མང་ཟིག་གོ་རྒྱུ་གི་མོ། རྒྱལ་པོ་ལ་ཇོ་བོ་ཟེར་ག་ཨ་ལེ། ནས་དེ་བདག་པོ་ལ་ཇོ་བོ་ཟེར་ག་ད་བདག་པོ་ལ་ཇོ་བོ་ཟེར་གོ་རྒྱ་གི་བཤད་ན་ཅིག་先生ཅན་གོ་དེ་རེད་མོ། ཨ་ལེ། རང་གི་རང་གི་བདག་པོ་དེ་ཟེར་གོ་གི་མོ། རང་གི་རང་གི་སྐྱེས་པ། དེ་ནས་ད་རྗེ་བོ་ལ་ཡང་ཇོ་བོ་ཟེར་ག་སྐབས་འདི་ནས་བཤད་གོ་ནོ་རང་གི་བདག་པོ་ལ་ད་དེ་ཟེར་གོ་གི། ཇོ་བོ་ཟེར། ཨོ་ངས་ཁྱོད་སྐད་ཆ་དྲང་མོ་བཤད་ཚེ། ད་གྲོགས་མོ་ཟིག་གི་འདི་རང་གི་བདག་པོ་ལ་ཀྱེ་ཇོ་བོ་ཞེས་བོས་ནས་ཟེར་གོ་ཁ། ད་ཆི་ཟིག་བཤད་གོ་གི་ཟེར་ན། ཁྱོད་སྨྲ་བོ་བདག་ཟེར། ཨོ་ད་ཁྱོད་གལ་ཏེ་མ་འོངས་པ་ན་བུད་མེད་གཞན་པ་དང་འགྲོགས་བཏང་ན་ཟེར་གོ་གི་ཡ། དེ་ན་འགྲོགས་ཡོད་གི། ཨོ་ད་མ་འོངས་པ་བྱ་བ་ཟིག་རེད་མོ། གཞན་དང་བཙུན་པ་ནས་འཕོས་པའི་ཟེར། བཙུན་པ་ཞེས་པ་འོ་ཞེས་པ་ཟེར་གོ་གི་མོ། ཨོ་ལེ། འོ་ཞེས་ར་དེ་འཕྲོ་ད་རྒྱུ་ལ་ཆགས་པ་འཕེལ་ལས། ཨོ་དེ་ཡི་གོ་ནོ། གལ་ཏེ་གནས་ཚུལ་དེ་མོ་ཟིག་བྱུང་བཏང་ན། ད་ཁྱེད་ང་གཏན་ནས་མཐོང་ཐུབ་རྒྱུ་མ་རེད་ཟེར་དང་། རྒྱུ་མཚན་ཅི་རེད། གལ་ཏེ་དེ་མོ་དོན་དག་བྱུང་བཏང་ན་ང་མྱུར་བ་མྱུར་དུ་ཤི་རྒྱུ་ཡིན་ད་དེ་རེད། ང་ཤི་བཏང་ན་ད་ཁྱེད་ང་ད་ཐུག་མི་ཐུབ་གི་མོ། དེ་བཏང་ན་ད་ཆུ་མ་ཡོང་གོང་རག་གི་ལོག་ད་ཁ་ཟེར། ཨོ་ལེ། བྱ་བ་མ་འོངས་པ་ཟིག་འབྱུང་རྒྱུ་ཡིན་ནོ་དེ་མི་འབྱུང་བའི་ཆེད་དུ་ད། ཨོ་གལ་ཏེ་ད། ཨོ་你不要跟别人来往。假如我发现了，我就要死给你看。ད་དེ་རེད། 很简单。དེ་ན་ད་ད་རུང་བྱ་བ་དེ་བྱུང་མེད་ཁ་ཟེར། ཨོ་ལེ། མ་འོངས་པ་དོན་དག་དེ་མོ་བྱུང་རྒྱུ་རེད། སྐྲག་གི་ད་འགོག་གོ་ནོ་དེ་མོ་ཟིག་རེད། ཨོ་ད་ང་མྱུར་བ་མྱུར་དུ་ང་ཤི་སོང་ན་ཁྱོད་དེ་མོ་ཟིག་གལ་ཏེ་ངས་དེ་མོ་ཟིག་ཁྱོད་གཞན་ན་འགྲོགས་ཡི་ར། ཨོ་དེ་མོ་ཟིག་ཤེས་སོང་ན་ང་རེ་ད་ང་ལྕེབ་རྒྱུ་ཡིན་ཟེར། ལྕེབ་བཏང་ན་ད་ཁྱེད་ང་ད་ནམ་ཡང་ད་མཐོང་ཐུབ་རྒྱུ་མ་རེད་ཟེར་དང་དེ། དེ་བཏང་ན་ད་ཨོ་ང་ལྕེབ་རྒྱུ་ཡིན། ད་ཁྱོད་དེ་ཡེད་རྒྱུ་ན་ང་ལྕེབ་རྒྱུ་ཡིན་ཟེར་བཏང་ན་དེ་ཡེད་རྒྱུ་མ་རེད་མོ། རེད་ལ། ཕལ་ཆེར་ཡེད་རྒྱུ་མ་རེད་པ། ད་ས་ར་ཤོག་ཁྲིད་ར། ཞིག་གི་འདི་ཕྱིར་གི་འུ་ཚོ་འཚོ་བ་དང་ཧ་ཅང་ཁ་ཐག་ཉེ་ནས་དེ་མོ་ཐག་ཐག་རེད། 其实我们现在跟看电视一样，དེ་སྙན་ངག་གི་ནང་གི་བརྗོད་བྱ་ར་འདི་འུ་ཚོ་འཚོ་བ་གི་ནང་ཞིག་གི་སུ་མི་དང་དེ་མོ་ཐག་ཐག་རེད་ཡ། ད་ཁེ་ཉིན་གི་རིག་ཆུང་འདི་ནས་འདི་བུད་མེད་ཅིག་དང་དང་སྐོན་དེ་ར་ད་དེ་རེད་མོ། དེ་དོན་དག་བ་གི་དེ་མོ་གི་སྟེང་ནས་ད། ཨོ་ད་གལ་ཏེ་ང་དོན་དག་འདི་མོ་ཟིག་ངས་འདི་ཡེད་རྒྱུ་མིན་ན་ངའི་བསམ་ཐག་མ་ཡོང་ན་ད། ད་ང་ཤི་རྒྱུ་ཟེར། ད་དེ་མོ་ཡེད་གོ་ཁ། ན་ནིང་འུ་ཆོ་འདི་ནས་བུ་མོ་ཟིག་དང་དང་ནོ་རེད། དེ་ཡིན་ད་མོ་ཡིན་ད་ཟེར། ད་དོན་དག་ད་འུ་ཆོ་འདི་གཞུང་ལུགས་ཟིག་རེད་ཟེར། གནའ་གཏམ་ཟིག་རེད་ཟེར། ཁ་ཐག་རིང་རིང་མ་བསྐྱེད། འུ་ཆོ་སྦྱང་གོ་ནོ་དཔེ་འཇོག་རྒྱུ་ན་འུ་ཆོ་སྤྱི་འགྲོས་རིག་པ་དེ་སྦྱང་གོ་ཁ། སྤྱི་འགྲོས་རིག་པ་གི་སློབ་ཁྲིད་ཅིག་ཡོད་ནོ་རེད། ཡོད་ན་དག་ཞིག་ནན་ཏན་ཤེས་སྦྱོང་གོ། འུ་ཆོ་དེ་ཅིག་选修课ར་དེ་མོ་འཇོག་གོ་ཅིག་ཡང་ན་ཅིག་副课ར་དེ་མོ་འཇོག་གོ་གི་མོ། ཅིག་གཙོ་བོ་དེ་འཇོག་གོ་མེད་ཁ། ཕྱི་རུ་དེ་སྦྱང་གོ་ད་འུ་ཆོ་ཞིག་སྦྱང་གོ་གི། སྤྱི་འགྲོས་རིག་པ་སྦྱང་གོ། 公共关系སྦྱང་གོ། དག་ཞིག་སྦྱང་གོ་ནི་ཏག་ཏག་རེད། དོན་དམ་པའི་འུ་ཆོས་བརྙན་འཕྲིན་ར་གློག་བརྙན་ར་དེ་ལྟ་གོ་ནོ་ར་འུ་ཆོ་འཚོ་བ་གི་ནང་ན་རྒྱུན་དུ་ཡོད་ནི་ཏག་ཏག་རེད་མོ། འོ་ད་འདི་ གང་ཁྱོད་ངན་པའི་རྗེས་འབྲངས་ནས། ལོག་པའི་འཚོ་བ་ལ་རོལ་ན། འུ་ཅག་ལྟ་བ་ཐ་དད་པས། འགྲོགས་པའི་སྐལ་བ་དབེན་པར་འགྱུར་ཟེར་གོ་ནོ་ཀ། འགྱུར་ཞེས་པ་འདི་མ་འོངས་པ་ཟིག་རེད་མོ། རེད་ལ། ཨོ་ལེ། ཨོ་ད་རང་གི་རང་གི་གྲོགས་པོ་ཟིག་ག་བཤད་གོ་གི་ཡ། གྲོགས་པོ་གྲོགས་པོ་བར་ན་སྐད་ཆ་བཤད་གོ་གི་ཡ། གང་དེ་ཁྱོད་ངན་པའི་རྗེས་སུ་འབྲངས་ཏེ། ཁྱོད་མྱི་ངན་པ་གི་རྗེས་སུ་འབྲངས། ཁྱོད་བྱ་བ་ངན་པ་མ་རབས་ཀྱི་བྱ་བ་ལས་ཁྱོད་ལོག་ལམ་མ་བུད་སོང་ན། ཁྱོད་ལོག་ལམ་གྱི་འཚོ་བ་རོལ་གྱི་ཡིན་ན་ཟེར། ན་ཞེས་པ་འདི་བྱ་ཧྲི་རེད་ལ་ཟེར། ཨོ་ལེ། དེ་ཡི་གི་ཡིན་ན་ད་ཨ་གཉིས་ཀ་ལྟ་བ་བ་གི་སོ་སོ་རེད་ད། དེའི་རྒྱུ་མཚན་གི་ཨ་གཉིས་ཀ་ལྷ་ན་བ་གི་འགྲོགས་ཐུབ་ཀྱི་མ་རེད་ད། མ་འོངས་པ་ཟེར་གོ་ཀ། ད་ནི་ད་ཆོས་འགོག་པ། ད་ཆོས་འགོག་པ་ར་ཆོས་ཅན་འགོག་པ་གཉིས་མི་ཤེས་གོ། ཆོས་ཅན་རང་རང་མ་ར་སོང་བ་ཆི་དེ། ཆོས་འགོག་པ་ཞེས་པ་གི་ཁྱད་ཆོས་འགོག་པ་རེད། ཁྱད་ཆོས་འགོག་པ་རེད། ཆོས་ཅན་འགོག་པ་ཞེས་པ་གི་ཁྱད་གཞི་འགོག་པ་རེད། ཨོ་ལེ། འདི་མ་ར་སོང་རང་རང་གི་སྟེ། དེ་ནི་ད་ཆི་དེ། ནང་གསེས་དྲུག་པ་རྒྱུ་འགོག་པ་ཆི་ད། རྒྱུ་མཚན་རྒྱུ་འགོག་པ་འདི་ཆེས་མཐའ་མཇུག་མ་བ་རྒྱུ་འགོག་པ་ཟེར་གྱི་འདུག་འགོག་པའི་རྒྱན་གྱི་ནང་གསེས་དྲུག་པ་རྒྱུ་འགོག་པ་རེད། ནང་གསེས་23པ་རྒྱུ་འགོག་པ་རེད། དེའི་དོན་གྱི་ཆི་འདི་གཉིས་ཀ་ལྟ་ཡ། རྒྱུ་འགོག་པ་རེད་ལ། ཨོ་ལེ། འདི་བྱེད་སྒྲ་སྦྱར་རེ་འཇོག་གི། རྒྱུ་འགོག་པ་ཟེར། དེ་ན་ད་འདི་རྒྱུ་འབྲས་ཀྱི་རྒྱུ་རེད། རྒྱུ་དང་འབྲས་བུ། ཨོ་ལེ། ངས་སློབ་སྦྱོང་འདི་མོ་འབད་པ་ཟིག་བཏང་ད་ར། རྒྱུགས་ལོག་ནོ་མི་ཧྲ་གི་ཟིག་བཏང་ན་འབྲས་བུ་མ་འབྱུང་ནི་རེད་ལ་ཟེར། ཨོ་ཡ། ཨོ་ད་ངས་ཁྱོད་བ་གི་ཁྱོད་ཆི་གི་མ་དགའ་ན་ར། ཁྱོད་ཆི་གི་ཧོ་ལང་ངས་ང་ལ་ཁ་མ་དགའ་ན་ར། ངས་ཁྱོད་ངན་སྐྱོན་ཟིག་ཅང་ར་བཟོས་མེད་ཙི་འཇོག་རྒྱུ་ན། ངས་ཁྱོད་ང་སྐྲག་རྒྱུ་མེད་ད། དེ་ཟེར་གོ་ག་ཟེར། ཨ་ལེ། ང་སེམས་ནས་བ་གི་དོགས་རྒྱུ་གཅིག་ར་མེད། རྒྱུ་མཚན་ངས་ཁྱོད་བ་གི་ཁྲེལ་མེད་གི་བྱ་བ་མ་ལས་ད། ཁྱོད་ང་ལ་ཁ་ཆི་མོ་བཏང་ན་ར་དེ་ཟེར་གོ་གི་མོ། འདི་ནི་རྒྱུ་འབྲས་གི་རྒྱུ་རེད། འདི་ནི་རྒྱུ་མཚན་རེད། རྒྱུ་མཚན་ལ་བརྟེན་འདི་བཏང་བྱ་གོ། དེ་དོན་གི་ཅི་འདི་གཉིས་ཀ་ཤེས་ཤོག་གོ། 有区别 ད། དེ་གི་ཡིན་གོ། འདི་རྒྱུ་མཚན་རེད། རྒྱུ་མཚན་གྱིས་འགོག་པ་དེ་ཟེར་བཏང་ནི་རེད། རྒྱུས་འགོག་པ་ཞེས་པ། དངོས་སུ་མཐོང་བའི་འབྲས་བུའི་རྒྱུ་རྐྱེན་འགའ་ཞིག་ཁས་བླངས་ནས། རྒྱུའི་གཙོ་བོ་གང་ཡིན་པ་དེ་བདག་རང་ཉིད་ལ་མེད་པ་རྒྱུ་མཚན་དུ་བཀོད་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། ཨོ་ད་འབྲས་བུ་དེ་མོ་བྱུང་ན་ར་ད་རྒྱུ་ངས་དེ་མོ་མ་བཏུབ། ད་དཔེ་འཇོག་རྒྱུ་ན། ཨོ་ད་ང་བ་གི་ཟེར་གོ་དོན་དག་ཆི་མོ་བྱུང་ན་ར་ད། ད་ངས་དེ་མོ་གི་ངན་སེམས་བཅངས་ངས་ར་ངས་གནོད་ཙིག་མ་ཡིས་ད། དེ་ཟེར་ཀ། ཨོ་ལེ། དེ་སྐྲག་མི་དགོས་ནོ་གི། སྐྲག་དགོས་པའི་རྒྱུ་དེ་རང་གི་མ་བཟོས་ནོ་དོན་དེ་བྱ་གོ་གི་མོ། ཁྱེད་ཀྱི་མིག་ནི་དམར་གྱུར་ཀྱང་། དམར་གྱུར་ཅིང་། མཆུ་ཡི་ཡལ་འདབ་གཡོ་བ་དང་། སྨིན་མ་འཁྱོག་སྟེ་དེ་ལྟ་ནའང་། ཉེས་པ་མེད་པས་བདག་མི་འཇིགས། རྒྱུ་མཚན་གྱིས་ཟེར་གོ་ཁ། མེད་པས་ཞེས་པ་བྱེད་སྒྲ་གི་རྒྱུ་མཚན་བསྟན་ནི་རེད་ལ་ཟེར། ཨོ་ད་ཁྱོད་མྱིག་རྩ་དམར་རེ་ལོག་གི་བ་གི་འདི་ཁ་ཤ་འདར་རེ། བ་གི་སྨིན་མ་བསྡུས་དུས་ཆི་མོ་ཟིག་ཁྱོད་བ་གི་ཧོ་ལངས་བཏང་ན་ར། ང་སྐྲག་རྒྱུ་མེད། ངས་ཉེས་པ་ཟིག་བཟོས་མེད་དེ་ཁོ་ང་ཆི་ཟིག་སྐྲག་རྒྱུ་དེ་སོང་ཡེ། དེ་ཟ་གོ་གི། གོ་རྒྱུ་ཟིག་ཡོད་གི། ཨོ་ལེ། ཁྱེད་ཀྱི་མིག་ནི་དམར་གྱུར་ཅིང་ཟེར། ཨོ་ད་འུ་ཚོ་ཉིན་འདི་ཞེ་སྡང་ལངས་འདུག་བཏང་ན་མྱིག་རྩ་དམར་རེ་འགྱོ་ག། ཨོ་ལེ། མྱིག་རྩ་དམར་རེ་ཁ་ཤ་འདར་རེ་དེ་གོ་གི་མོ། ད་སྨིན་མ་བསྡུས་བ་གི་དེ་ཕྱིར་གོ་ནི་རེད། ཞེ་སྡང་གི་ངོ་དུ་ཡོང་ག་ཟེར། ཨོ་ཁྱོད་ཆི་མོ་ཁོང་ཁྲོ་ཟིག་ལངས་ན་ར་ངས་ཁྱོད་མི་དགའ་ནི་དོན་དག་ཟིག་མ་བཟོས། ང་སྐྲག་དགོས་དོན་ཅང་ར་མེད་ཟེར་བཏང་ནི་རེད། ཁོས་རྒྱུ་དེ་མོ་མ་བཏུབ་ཟེར་བཏང་། རྒྱུ་དེ་མོ་མ་ལས་ཟེར་བཏང་ནི་རེད་མོ། ཨོ་སྐྱེས་པ་ཞིག་གིས་རང་གི་མཛའ་མོ་ལ་ཀྱེ་གཏུམ་མོ་ཞེས་བོས་ནས། ཁྱོད་ཁོང་ཁྲོ་ཆེན་པོའི་རྣམ་འགྱུར། མིག་དམར་བ་དང་མཆུ་འདར་ཞིང་གཡོ་བ་དང་སྨིན་མ་འཁྱོག་པར་ལྟ་བ་ལ་སོགས་པའི་རྣམ་པ་གསལ་བ་དེ། ཨོ་དེ་འདྲ་ན་ཡང་བུད་མེད་གཞན་དང་མཉམ་དུ་འགྲོགས་པ་ལ་སོགས་པའི་སྤྱོད་ངན་གྱི་ཉེས་པ་གང་ཡང་བདག་གིས་བྱས་པ་མེད་པས། བདག་གཏན་ནས་མི་འཇིགས་ཞེས་པ་ལྟ་བུ་ཟེར་གོ་ནོ་ཀ། ཁྱོད་ཆི་གི་སྤོ་ལངས་ན་ར་ངས་ཁྱོད་མི་དགའ་ནི་བྱ་བ་ཟིག་ལས་མེད་དེ། ཁྱོད་བ་གི་ཁྲེལ་མེད་གི་བྱ་བ་ཟིག་ངས་ལས་མེད་དེ། ཨོ་ད་སྐྱེས་པ་རང་གི་སྐྱོན་སེལ་བྱེད་པ་ལ། མཁས་པ་ཞིག་གིས་རང་གི་བུད་མེད་ཁྲོས་པའི་རྣམ་འགྱུར་འགའ་ཞིག་སྟོན་པ་ལ། རང་ཉིད་བུད་མེད་གཞན་དང་འགྲོགས་པའི་ཉེས་པ་ཞིག་ཡོད་ན། བདག་འཇིགས་ཤིང་སྐྲག་མོད་ཀྱང་། དེ་འདྲའི་ཉེས་པ་བདག་ལ་མེད་དོ་ཞེས་འཇིགས་སྐྲག་འབྱུང་བའི་རྒྱུའི་གཙོ་བོའི་ཉེས་པ་དེ་དགག་བྱར་བྱས་ནས་འགོག་པ་ཟེར་གོ་ནོ་ཀ། ད་འུ་ཟོ་ཟེར་གི་མོ། རྒྱུ་ཡོད་ན་ད་འབྲས་བུ་བྱུང་ག་ཟེར། ཨོ་དེ་ན་ད་དེ་རེད། ཁྱོད་འདི་མོ་གི་ཞེ་སྡང་ལངས་ངས་འབྲས་བུ་བྱུང་དེ་དེ་རྒྱུ་སྤོ་ལངས་གཅིག་གི་རྒྱུ་ཟིག་ངས་མ་ལས་དུ་ཟེར། གུང་ཐང་བསྟན་པའི་སྒྲོན་མེའི་གསུང་གི། འབྲུག་སྒྲ་གྲགས་པས་རི་བོ་རལ་བྱེད་ཅིང་། བདེ་མཐོང་གློག་དམར་དང་འགྲོགས་སེར་བ་ཡིས། བྱིང་བའི་སྙིང་རྩ་འོག་མར་འབྲོས་བྱེད་ཅིང་། བདག་བཟུང་བྱིང་ས་མེད་པས་བདག་མི་འཇིགས་ཟེར་གོ་ནོ་ག། ཨ་ལེ། ད་འབྲུག་གྲགས་གི། ཐོག་རྒྱབ་བས་རི་བོ་ཟོ་བ་གི་གཤག་ལ་ཡི། དེ་འཕྲོ་བདེན་མཐོང་གློག་དམར་རེད་ལ་ཟེར། གློག་རེད་ལ་ཟེར། ཨོ་ལེ། གློག་བ་གི་དམར་བོ་འཁྱུག་གི་སེ་ར་བྱུང་བའི་དེ་གི་བ་གི་ད་ཞིང་བ་རྣམས་གི་སྙིང་སྟོབས་ལ་ཡི་རུང་བ་ར། ད་ང་རང་གི་སྒེར་བཟུང་གི་ཞིང་ས་མེད་ནོ་དོན་གི། ད་སྐྲག་དགོས་དོན་མེད། སེམས་ཁུར་དགོས་དོན་མེད་ཅང་གོ་རེད། དེ་མི་གོ་རྒྱུ་མེད་ཁ་གོ་ག་ཟེར། ཨ་ཡ། ད་རྒྱུ་འགོག་པ་དེ་འཕྲོ་ད་འབྲས་བུ་འགོག་པ་རེད། ཨ་ཆེ་འདི་རྒྱུ་འགོག་པ་ཞིག་དེ་གོ་ནང་གསེས་དྲུག་པ་རྒྱུ་འགོག་པ་འདི། གཟུ་བོར་རྨོངས་ནས་ཕྱོགས་ལྷུང་གི་འཕྱ་སྨོད་གཏམ་གྱི་སྒྲ་བསྒྲགས་ཀྱང་། ཚེ་སྔོན་བཟོད་པ་མ་བསྒོམས་པའི་གནོང་འགྱོད་ལུས་ཕྲ་བདག་ལ་མེད་ཟེར། འདི་ར་རྡོ་རྗེ་རྒྱལ་པོ་ཚང་གི་རེད། ད་བློ་གཟུ་བོ་མིན་ན་ཕྱོགས་ལྷུང་གི་བ་གི་འཕྱ་སྨོད་ཡིས་ད་བ་གི་ངན་གཏམ་ཆི་ར་བསྒྲགས་དེ་གི་རུང་བ་ར། ཚེ་སྔོན་མ་སྐྱེ་བ་སྔོན་མ་བཟོད་པ་མ་བསྒོམས་པ་དང་ཉེས་པ་བསགས་བཏང་ནོ་གི་དེ་མོ་མེད་ནོ་དོན་གི་ང་རྒྱ་མ་ལག་问心无愧། ད་འདི་གནོང་འགྱོད་མེད་ཟེར་གོ་ཁ་ཟེར། ཨ་ཡ། དེ་ནི་ད་འབྲས་བུ་འགོག་པ་རེད། འབྲས་བུ་གང་ཞིག་འབྱུང་བར་ངེས་པའི་རྒྱུ་ཡོངས་སུ་ཚང་ཡང་ཟེར། ད་ད་ཞིག་ངས་བཤད་གོ་ནོ། ངས་སློབ་སྦྱོང་ང་འབད་པ་ཆི་མོ་ཟིག་བཏང་ར་ངས་ད་སང་རྒྱུགས་མ་འཕྲོད་ད། རྒྱུ། འབྲས་བུ་འབྱུང་རྒྱུ་གི་རྒྱུ་ད་ད་ཁྱི་འབད་པ་ཆེན་པོ་ཡིས་བཏང་ནི་རེད། རེད་དྲ་ར་འབད་པ་ཆེན་པོ་ཡིས་ནི་འབྲས་བུ་ལེགས་པོ་འབྱུང་བ་དེ་འབྱུང་གི་ཆོས་ཉིད་རེད་ལ། ཁྱོད་ཆི་ཆི་མོ་ག་ཅིག་བས་དང་། ད་ཞིག་གི་ཉིད་ཀྱི་མགོ་ཁ། རེད་དྲ་ར། འབྲས་བུ་འབྱུང་རྒྱུ་གི་རྒྱུ་ཆི་མོ་བཏབ་རུང་བ་ར་ད་འབྲས་བུ་མ་འབྱུང་ནི་རེད། ད་དུང་འབྲས་བུ་དེ་འགྲུབ་མེད་པའི་ངོ་མཚར་གྱི་ཁྱད་ཆོས་སྟོན་པ་ཞིག་ཡིན་ཏེ་ཟེར་གོ་ནོ་འདི། ད་ཁྱོད་ད་རུང་བཟོ་འདི་ཕྱིར་དགོངས་ཅི། དཔེ་ཆ་ལྟ་རྒྱུ་ར་དེ་འཕྲོ་ནས་རང་གི་དགའ་ཕྱོགས་ར་དེ་མིན་བཏང་ནས་ན་ཧ་ར་བ་གི་ཅིག་文学作品གི་ནང་བ་གི་འཛུལ་ཐུབ་གི་མེད་གི་པ་ཡིན་ན། ཨ་ར། ཅི་ཁ་ར་ཁ་ཚུགས་ན་ད་བ་གི་པ། ཨ་ལེ་ད་ད་དཔེ་འཇོག་རྒྱུ་ན་ཁྱོད་འདི་དེ་དགོང་མོ་དེ་ག་ན་སོང་གླུ་ལེན་དགོ་ལ། ཁྱོད་བོད་གི་ཤ་ཡི་ཆེ་གླུ་ལེན་སྤྲོ་སེ་དེ་གོ་ལ། ད་ད་བ་ཟིག་ན་ད་དེ་སོང་ན་དེ་སོང་ན་ཆི་མོ་རེད། སྐྱིད་པོ་རེད། སྐྱིད་པོ་མེད་གི། གཞུང་གི་སྐྱིད་པོ་མེད་གི། ད། ངས་ལྟ་རྒྱུ་ན་འུ་ཆོ་ཞིག་གཅིག་གི་གོ། ངས་ལྟ་རྒྱུ་ན་ང་ཞིག་གཅིག་པོ་རེད། རྒྱུ་མཚན་ཐོག་མར་བ་གི་འུ་ཆོ་ཚང་མ་བ་གི་བདེ་ཐང་གི་ལུས་པོ་ཟིག་ཁ། ངོ་མ་ཟིན་ནས་ད། མ་རྩ་རེད་མོ་ལེ། མ་རྩ་ཡོད་དང་ན་ད་ད་རྒྱུ་ཡོད་དང་ན་ད་འབྲས་འབྱུང་ནི་ཟེར་གོ་ཁ། ད་མི་སྐྱིད་རྒྱུ་ད་ཆི་ཟིག་ནས་ན་ད། འུ་ཆོ་ཨ་ཐར་ཨ་ཐར་ཀ་མ་ཡི་གོ། ཨ་ཐར་ཨ་ཐར་ད་གི་དང་ནི་སྤྱི་ཚོགས་གི་སྣང་ཚུལ་བྲལ་ཟིག་དེ་རྫ་ཆེན་པོ་ཆེན་པོ་མ་བཏོན་ན་ར་ཆོག་རེ་ཡོད་ནི་རེད་གོ། ད་འུ་ཆོ་ནམ་ཟིག་འགྲོ་ཕྱིར་དགོ་ནི་ཅིག་རྒྱ་མ་ལག་ཤོ་ཅི། 不要拿那种消极的态度། འུ་ཆོ་དེ་རེད་ཡ། འཛམ་བུ་གླིང་ནས་ད་བར་བ་གི་ཞིབ་འཇུག་ཡེ་ར། ད་ད་བར་གི་འཛམ་གླིང་གི་མྱིའི་སེམས་ཁམས་བཙོག་པོ་གི་ལོག་གོ་ཁ་ཟེར། འདི་ད་འུ་ཆོ་བོད་གི་ནང་པ་སངས་རྒྱས་ཆོས་ལུགས་གི་ད་སྐྱོབ་ཐུབ་གི་ཟེར་གོ་ནོ། དེ་མིན་ན་ད་སྐྱོབ་ཐུབ་ནི་དངོས་པོ་ཟིག་བ་གི་མེད་གི་ཟེར་གོ་ནོ། འུ་ཆོ་དེ་བ་གི་འུ་ཆོ་ལག་ཆ་དེ་ཡོད་ནི་ནོར་རང་ལ་ཡོད་ནི་རེད་ཆི། ནོར་དེ་སླར་ལེན་ཐུབ་ག་མི་ཐུབ་གི་འུ་ཆོ། རེད་ལ། ད་ཁྱེད་རྣམ་པ་འུ་ཆོ་ཚོ་དཔེར་ན་འུ་ཆོ་ཅིག་ག་དོན་དག་ཟིག་ཐུག་སོང་ན། ཅིག་ཐོག་མར་ད་ཡོངས་རྫོགས་ཅིག་ཁ་ནང་ནས་ཅིག་སྐྱབས་འགྲོ་ཟིག་ཡིན་ན་སྒྲོལ་མ་ཟིག་ཡིན་ན་ཅིག་ཤོར་འགྱོ་གི། རེད་ལ་ཟེར། དཀོན་མཆོག་གསུམ་པོ་ཟིག་ད། ད་བ་གི་དེ་གི་ཁ་ནང་ནས་དེ་གི་ཤོར་འགྱོ་གི་མོ། ད་ཆི་ཟིག་ག་ཤོར་ནི་རེད། དཔེར་ན་འུ་ཆོ་བ་གི་སྐྱག་སྙིང་ཐོན་བཏང་ན་ཨ་མ་ཤོར་འགྱོ་གི་མོ། དེ་ཨ་ཕ་ཤོར་ན་ཡོད་གི། ཡོད་གི། ད་རྫུན་བཤད་གོ་གི་ཡ། ངོ་མ་ཟིན་ནི། དཀོན་མཆོག་གསུམ་པོ་ཟིག་དེ་ཤོར་འགྱོ་ག་ཟེར། ཨོ་དེ། རྒྱལ་བ་ཆེ་ཤོར་འགྱོ་གི་མོ། དཀོན་མཆོག་གསུམ་པོ་ཤོར་འགྱོ་གི་མོ་ཡིན་ན། ད་ད་ཆི་རེད། འུ་ཆོ་བརྟེན་ས་ཟིག་སྲོག་ཤིང་ཟིག་ཡོད་གོ་ནི་རྟགས་རེད་མོ། སྲོག་ཤིང་ཟིག་ཡོད་གོ་ནི་རྟགས་རེད། དེ་དང་གི་འུ་ཆོ་ངས་ལྟ་གི་ན། དེ་མོ་ཚིག་ར་བ་ལས་ཚབས་ཆེན་མ་རེད་པ་འདྲ། ལྷག་པར་དུ་ཁྱེད་ཆོ་མཚོན་ན་ད་ཞིག་ཙི་གེ་ཟིག་ཅི་ཅི་ཤང་ཧྲ་ལུས་གོ་དེ་ན་ད་ཞིག་ཧྲ་ནི་རེད། ཨོ་ཡ། འདི་ནས་ད་བྲིས་ཡ་ད། རྒྱུ་ཐམས་ཅད་ཀོ་ཚང་སོང་ནི་དྲ་འབྲས་བུ་མ་འབྱུང་ནི་རེད་མོ། ཨ་ལེ་ད་ད་བཤད་གོ་གི་འདི། མཛའ་བོ་དག་ནི་རང་ན་གནས་ཟེར། ཆུ་འཛིན་འགྲོ་དོན་འདི་ནི་འོང་ཟེར། ནུ་ཙི་ལ་ཡང་རྒྱུས་པ་མཐོང་། བདག་ཤི་མིན་པ་འདི་ཅི་ཞིག་ཟེར་གོ་ནོ། ད་འདི་རྒྱུ་རྐྱེན་ཚང་མ་ཚང་སོང་ནི་རེད། མཛའ་བོ་ཁ་བྲལ་ལས་ཡུན་རིང་འགོར་སོང་ནོ། ད་ཕྱི་ཐག་རིང་བ་དེ་ཆ་གོ་ཁ། མཛའ་བོ་དང་བྲལ་ལས་ཁ་ཐག་རིང་བ། དེ་འཕྲོ་ནས་ད་ཆུ་འཛིན། ད་འདི་ཆུ་འཛིན་དག་ཆུ་སློབ་དཔོན་ནག་མོ་ཁོ་གི་སྤྲིན་གྱི་ཕོ་ཉ། ཡིན་ན་ར་ད་ཆུ་འཛིན་དེ་འགྲོ་འོང་བ་དེ་དང་ད་ཁིར་གི་དགའ་སྐྱོ་ཆགས་སྡང་དེ་བཤད་གི་དག་བ་ད། ཨོ་ཡ། དེ་ནང་ན་ཞིག་གི་གནས་ལུགས་ཟིག་གོ་ནི་རེད། ནུ་ཙི་ལ་ཟེར་གོ་ནོ། ད་འདི་གང་གི་ ཨོ་རེད། ཨོ་ལེ། ནི་ཙི་ལ་ཤིང་རྐྱང་མ་རེད་ལ། རྒྱ་ལྕང་རེད་ལ་ཟེར། ཨོ་ལེ། རྒྱ་ལྕང་དེ་གི་ནི་བ་གི་རྒྱུའི་དེ་གི་ག་ཡི་དང་ད་ཟེར་གོ་ནི་རེད། ད་དེ་རྒྱུ་མང་ང་ཟིག་ཚོགས་ད་ནི་ང་ད་རུང་བ་ར་དྲན་གདུང་གི་དབང་གིས་མ་ཤི་ནོ་འདི་ཆི་ཟིག་ཡིན་ནི་ན་ཟེར་གོ་ནི་རེད། རྒྱུ་ཚང་ད་ནི་རེད། མཛའ་བོ་དང་བྲལ་ནོ་ཆུ་འཛིན་གི་འགྲོ་འོང་དེ་ད་ཆི་ཟིག་རེད་ཟེར་ན། ད་འུ་ཟོ་ཡིན་ན་ཅིག་དགའ་སྐྱོ་ཆགས་སྡང་དུ་འཕེལ་རྒྱུ་ར་དེ་རེད་མོ། ཟེར་འཕྲོ་ད་ཤིང་དེ་ཟེར་ན་ར་ཡང་ཕྱིར་གོ་ཡང་སྐམ་ཡང་རྒྱས་ཡང་སྐམ་ཡང་རྒྱས་དེ་གོ་ག་ཨོ་ལེ། 花开花落། ད་དེ་ས་གོ་དེ་མང་ང་མང་ང་ཟིག་དུས་ཚོད་མང་ང་མང་ང་ཟིག་འདའ་སོང་ནོ་དེ་བྱ་གོ་ག་རྒྱུ་དེ་མོ་མང་ང་ཟིག་ཚང་སོང་ཟིག་ང་ད་རུང་ཤི་མེད་ནོ་འདི་ཆི་ཟིག་ཡིན་ནི་རེད་དེ་ཟེར་ནི་རེད། ཕྱིའི་རྒྱུ་ཐམས་ཅད་ཚང་རུང་བ་ར། འཆི་བའི་རྒྱུ་ཚང་མ། ད་འཆི་རྐྱེན་ཚང་མ་ཚང་རུང་བ་ར། ཡང་ན་ཕྱི་གི་རྒྱུ་ཚང་མ་ཚང་རུང་བ་ར། འབྲས་བུ་མ་འབྱུང་ནི་རེད། ཨོ་ཡ། ད་ནི་གུང་ཐང་བསྟན་པའི་སྒྲོན་མེ་ཚང་གི་དཔེར་བརྗོད་ལ་ཆི་སྟེ། ཆུ་སྙིགས་དུས་དང་ཡུལ་གྱི་མཐའ་ལ་བརྟེན། སྣ་ཚོགས་རྐྱེན་གྱི་རོ་ལ་མཐའ་ཡས་ཀྱང་། ཐོས་བསམ་སྒོམ་པའི་དགའ་སྟོན་ཉམས་མེད་པ། བཀྲ་ཤིས་གཡང་སུ་འཁྱིལ་བའི་ཆོས་གྲྭ་ཆེ་ཟེར་གོ་ནོ་འདི། ཆུ་སྙིགས་དུས་ཟེར་གོ་ཁ། དུས་ཀྱི་མཐའ་མ་བྱ་གོ་གི་ཡ། ཆུ་སྙིགས་དུས་སྙིགས་མའི་དུས་ཟེར་གོ་གི་མོ། ཨོ་ལེ། འཇིག་པའི་བསྐལ་པ་དེ་ལ་ད་ཆེར་འཇིག་ཟེར། དེ་ཟེར་གོ་ཁ། ཆེར་འཇིག་གི་དུས་ཟེར། དུས་གི་མཐའ་མ། ཚེ་དང་བསོད་ནམས་ཐམས་ཅད་གོ། ཚེ་དང་བསོད་ནམས་གི་དྭངས་མ་ཐམས་ཅད་གོ་ཟད་ལས་ར་སྙིགས་མའི་གི་དུས་ཐོན་འདི་ད་སྙིགས་མའི་དུས་ཟེར་གོ་ཁ། ཚེ་དང་བསོད་ནམས་གི་དྭངས་མ་ཡོངས་རྫོགས་ཟད་ལས་ཚར་རེ་ར། སྙིགས་མ་མ་གཏོགས་མེད་ནོ་ད། སྙིགས་མར་གྱུར་རེ་ད་ནོ་དུས་དེ་ལ་ད་སྙིགས་དུས་ཟེར། དེ་ཟེར་གོ་གི། ཡུལ་གྱི་མཐའ་ལ་བརྟེན་ཟེར། ཡུལ་གྱི་མཐའ་ཟེར་གོ་ནོ་ཆོས་ལུགས་སོགས་མ་དར་བའི་གནས། ཡུལ་མཐའ་འཁོབ་དེ་བཤད་གོ་གི། ད་དཔེ་འཇོག་རྒྱུ་ན་དེང་སང་མ་ལོག་ན་ཅིག་ཨ་ཧྥུ་ཧན་ཅན་གོ་དུ་མོ་ཁ། དེ་འཕྲོ་ནས་ཅི་ད་གི་ཕྱིར་ར། 非洲 ཅན་གོ་ཡིན་ན། ད་ཟ་མ་མེད་གི། ཆུ་མེད་གི། ད་ཞིག་ཚབས་ཆེན་རེད་མོ། ད་ཡུལ་མཐའ་འཁོབ་དུ་མོ་རེད་མོ། ཞ་ཡི་བཟོ་བ་གི་དེ་གི་ལྟོགས་སྐོམ་གི་ཞ་ཡི་ལོ་བཅུ་ཁ་ཅན་གོ་དེ་གི་ཤི་སོང་ན། ད་ཤི་མེད་ན་ར་ལ་ཁ་བྱ་ར་དུ་མོ་དུ་བ་ཡི་དེ་གི་སྙིགས་ར་དུ་བྲིས་དེ་གི་འཇོག་གི་ནོ། དེ་འཕྲོ་ནས་ཆུ་མེད་ལ། ཆུ་བཙལ་ལས་ར་ད་འཐབ་འཁྲུག་ལངས་ཡིན། ད་ཉིན་རེ་ར་མྱི་གཅིག་གི་ཆུ་ཆི་མོ་ཟིག་ལེན་གྱིན་ན། ཞིག་ཚབས་ཆེན་རེད། ད་ངོ་མ་ད་གི་ན་ནིང་ས་འགུལ་གྱི་དང་ཧའེ་ཏི་གང་ཟིག་ནས་ན་ཟེར། ཨོ་ལེ། དེ་ལྟ་བུ་ཟིག་ན་དེའི་ས་ཆ་ནས་དེ་རེད་ཡ། ཟ་མ་མེད་ལ་དེང་སང་ནང་ཀ་ད་རུང་དེ་རེད་གོ། རྒྱལ་ཁབ་ར་ཆུང་ཆུང་ཡིན་ནི་རེད། ད་རྒྱལ་ཁབ་ཆུང་ཆུང་ས་ཆ་མེད་པོ་དུ་མོ་ནོ། ད་ཟ་མ་ཟ་རྒྱུ་མེད་ལ་ས་གི་བག་ལེབ་ལས་ཟ་གོ་གི། དེ་ན་ཁུར་ཆུ་དེ་ན་ས་གོ་གི། ད་དེ་ར་ཅིག་བུད་མེད་ལས་ཀ་ཅན་བཟོ་ཡིན་གྱི་ན་ཅིག་ཞིག་བུད་མེད་ངར་བ་གི་ལག་ཏུ་ཡོང་དགོས་ས་རེད། དེ་ད་སོང་ངེ་ར། ས་ཆ་དེ་ན་ཅིག་ས་མར་ཟིག་ན་ས་ཤག་ཡོད་ཁ་ཟེར། ཙི་གེ་ཟིག་སྣུམ་ཟིག་ཡོད་ནི་ཟེར་དགོས་ན་ཅིག་ས་ཤག་ཟིག་ག་དེ་མོ་ཟིག་གོ། 颜色稍微红一点的། དེ་མོ་ས་ཟིག་འདྲ་གི་ཡོད་ཟེར་གོ་གི། དེ་བྲད་བཏང་ངེ་དེ་འཕྲོ་ད་ཡོང་ངེ་ད་植物油 ཡོད་ཁ། ཨོ་ལེ། ཤིང་ར་དེ་མོ་ལ་ཁ་ན་སྣུམ་ཡོད་ཁ། ཅིག་དེ་མོ་ཟིག་ནང་ང་བཞག་གི་དེ་བརྫིས་བཏང་ངེ། དེ་འཕྲོ་ད་དེ་བག་ལེབ་ཆུང་ཆུང་དེ་མོ་ཅིག་བཏང་ངེ། ད་བུད་མེད་ལས་ཀ་ཅན་ཞིག་གི་དེ་མོ་ཡིན་ན་ད་རུང་དེ་ལ་ཁ་ཙི་གེ་ཟིག་ཅིག་རི་མོ་ར་འདྲ་ཧ་ཡོད་ཁ། དེ་དང་དེ་འཕྲོ་ད་དེ་烤干烘干 ཉི་མ་ར་དེ་མོ་གི་ད་དེ་གི། དེ་དང་དེ་ན་དེ་ཟ་གོ་གི། དེ་ཟོས་ན་ད་དེ་མོ་བག་ལེབ་གཉིས་བཟོ་ཟོས་དང་ད་བྱུང་མ་ར་མི་འཇུག་ས་རེད་མོ་ད་ད། ལྷག་པར་དུ་ས་ཆ་དེ་ན་ཆུ་ར་དེ་མེད་ཁ་ཟེར། ད་ས་དེ་མ་ར་ཟོས་ན་ད་ཕྱི་ར་གཅིག་གིས་ད་བ་གི་ཁ་ལྕེ་སྐམ་མི་དེ་གི་ཟིག་མོ། ཡང་མིན་ན་ད་བ་གི་བྱ་ཡི་ཁོག་པ་བྱ་ཡི་ད་དེ་གི་ཟིག་དེ་དང་ན་ད་བཀོད་པ་མེད་གི་ད་ཟ་གོ་ཟིག་གི་ཡེ། དེ་ཚོ་བ་གི་དངོས་སུ་གི་བ་གི་དེང་སང་གི་དོན་དག་རེད་དེ། དེ་དང་ན་ད་མྱི་ལ་ལ་དེ་ཟོས་ན་གང་གི་འབྲུ་མི་ཁྱེར་སོང་ཤི་འགྱོ་གི་ཟེར་གོ་གི། ད་བྱ་ཡི་ཡོད་ཁ། ད་ཉི་མ་བཅུ་ཁ་གི་ནང་ནས་ཞིག་གི་མི་བ་གི་ཟེར་གོ་གི། ཚེ་ཤོར་འགྱོ་གི་ཟེར་གི། ད་བྱ་ཡི་བཟོ་ར་དེ་མོ་ར་ད་བྱ་ཡི་ཙི་ཙ་ར་དེ་མོ་དེ་དེ་ར་ན་ད་དེ་ཨ་ཅིར་གི་ནི་དེ་ཅིར་ཁྱིམ་ཤག་ཁྱིམ་ཤག་འཕེན་ས་བར་དེར་ན་བྱ་ཡི་དེ་མོ་ཤི་མ་སོང་དེ་གི་ཤི་ཐག་ཆོད་མེད་ནི་ཅན་གོ་ཧང་ངེ་བཞག་ནོ། དེ་ན་ད་བྱ་ད་བྱ་ལྟོགས་ཟེར་གི་ད་དེ་མོ་དེ་དུད་འགྲོ་ད་དེ་མོ་དེ་ཡོང་ངེ་ར་དེ་ལ་ཁ་ནས་ཟོས་དེ་གོ་ཁི་ད་དེ་ངོ་མ་རེད་གོ། དོན་དག་ངོ་མ་རེད། ད་དེ་དང་ད་ངས་ད་ཤི་དེ་ཟེར་གོ་ནོ། ང་ད་ཞིག་སྐྱིད་པོ་སྣང་བ་སྐྱིད་པོ་རེད་ཟེར་གོ་ནོ། ད་མི་སྐྱིད་ས་མང་ང་ཟིག་ཡོད་ནི་རེད། ད་འུ་ཆོ་ཆེ་ཕྱོགས་ཟིག་ནས་མི་བཤད་རྒྱུ་རེད་ལ་ཟེར། ད་འུ་ཆོ་ཨ་ནི་ཟིག་ར་ཡིན་ནི་མ་རེད། ད་འུ་ཆོ་རང་རང་གི་རང་རང་གི་ཐད་འདི་ནས་ཙི་གེ་ཟིག་བསམ་པ་ཡར་སེམས་ལྷག་བསམ་དེ་འཕྲོ་ནས་ཙི་གེ་ཟིག་སེམས་ཤུགས་འདྲ་འདྲ་ཡོད་གི་ཞིག་གིས། དེ་ཡེ་རྒྱུ་གལ་ཆེན་རེད། ད་འུ་ཆོ་གནས་བབ་དེ་མོ་ཟིག་འུ་ཆོ་བ་གི་ད་རུང་རག་གོ་ནི་མ་རེད། དེ་ང་རྒྱལ་ལྡོག་གོ་ཙི་ཟིག་ངེད་ཁ་ཨ་ཕ་གི་ན་ནིང་ཕྱི་ནང་ངེད་ཁ་ཨ་ཕ་འདི་ཡོང་དོན་ད་ད་ལོ་མཐོ་ནི་རེད། ད་ལོ་80་རེད། ད་ངས་དྲིས་ནི་ཡ། དྲིས་ན་ད་དེ་ཟིག་གི་ཡ། དེ་རིང་ས་སོང་ད་ང་ཆོ་ས་ཆ་ད་འུ་ཆོ་ས་ཆ་ཧར་སར་གོ་ཚང་མ་འདྲ་གི་ད། ང་རྒྱལ། ད་མྱི་ཤི་སོང་ན། ད་འུ་ཟོ་བ་གི་ཟོག་ར་དེ་མོ་ཤི་སོང་ནོ་དེ་དེ་གི་ད་སྤོང་ངེ་བཞག་གི་ཟིག་གི། དེ་གི་ཐང་ཚིག་ཟིག་ད་ཨ་ཕ་ངའི་ཨ་ཕ་ཞིག་དྲང་མོ་དེ་མོ་ཟིག་ཡིན་ཡ་ད། སྐད་ཆ་མང་ང་མོ་བཤད་ནི་ད་དྲང་མོ་དྲང་རྐྱང་དེ་མོ་ཟིག་མོ། ད་འདི་སྐྱེས་པ་ཟིག་གང་གི་ཟ་མ་ཟ་རྒྱུ་མེད་ལ། ད་དེ་རིགས་གི་བ་གི་སྲིད་ཇུས་དེ་ཡ་མཚན་འདྲ། མཛོད་ཁང་ནང་ན་འབྲུ་རིགས་ཡོད་ནི་འདྲ་ཟ་གི་མ་བཞག་ག་མྱི་མང་ང་དེ་ཤི་གི་བཞག་བཏང་ཟིག་རེད། དེ་ནི་ད། ཐང་ཚིག་ཟིག་ད་རྒད་པོ་ཟིག་ཡང་དེ་སྡེ་བ་ནང་ནས་རྒད་པོ་ཟིག་སྐྱེས་པ་ཟིག་ཤི་ད་ཟིག་གི། ད་དེ་ད་བ་གི་ཟ་མ་ཟ་རྒྱུ་མེད་ལ་ཐང་ང་སོང་ངས་རྩྭ་ར་དེ་མོ་དེ་ཟོས། རམ་བུ་ཟེར་གྱི་ཟོ་ཀ་རམ་བུ་ཐོས་ཟོས་ནི་ཟེར་ག་ཟེར། ཨོ་ད་རི་ཚེ་ར་རམ་བུ་ར་དེ་མོ་ཐོས་དེ་གི་ད་དེ་མོ་དེ་ཟོས་ཁྱེར་སོང་ངས་ར། གཞུག་ད་བ་གི་བྱ་ཡི་དེ་གི་ད་ཤི་སོང་ཟེར་གི། ད་བཙག་ཆུ་ཙིག་གོ་ནོ་ནོ་ཆ་རྐྱེན་ན་ར་མི་ཧྲ་གི་མོ། བཙག་ཆུ་ཙིག་གོ་ནོ་ནོ་བཙག་ཆུ་དེའི་ནང་ནས་ད་བ་གི་བཙག་ཆུ་ད་ལེན་རྒྱུ་མེད་གི་ཟིག་ད་ནང་བ་གི་བྱ་ཡི་ད་འབྲི་མི་རྒྱུ་ཤི་འདྲ་དེ་གི། དེ་ད་ཉི་མ་ཆ་ཙིག་འགོར་ད་ཤི་ད་ཟིག་གི། ཤི་སོང་ད། ད་ད་གི་ད་ང་ཆོ་ད་ཨོ་ལེ་སྡེ་བ་དེའི་ནང་ན་ད་ཟེར་གོ་ནི་རེད། ཤིང་རྟ་འདྲུད་ནི་རྒད་པོ་ཟིག་ནོ། ད་རྒད་པོ་དེ་ཤིང་རྟ་འོག་གི་རེད། ད་ཐུན་མོང་གི་རེད་དྲ་རེད། ད་ད་ཨ་རོ་ད་རྒད་པོ་གི་ཤི་ད་ད་ག་ན་དེ་རོ་དེ་གི་ཧང་བཞག་གི། ད་ལམ་ན་དེ་གི་ཧང་བཞག་པས། ད་ཁྱོས་གང་གི་ཤིང་རྟ་འདི་ས་རིག་འགྱོ་གོ་དྲི་ས་སོ། ད་ཁྱོས་ཤིང་རྟ་སྐོར་སྐོར་ར་ད་གཉིས་ཀྱི་འདི་རོ་འདི་ནང་ང་འཇོག་ད་ད་ག་ཙི་ཟིག་འགྱོ་ལི་མ་དང་ད་ད་མ་ནི་ད་ཟོག་ཤི་ན་ར་ད་དེ་གི་ཧར་སར་ཅིག་འདྲུད་ཁྱེར་བས་ན་ལམ་ན་དེ་གི་བཞག་གི། ད་གཉིས་ཀྱི་དེ་གི་དེ་ཁྱེར་ར་འགྱོ་ད་དེ་གི་ས་ཡོག་ཟིག་ད་ག་ཟིག་ནས་ལི་མ་དང་དེ་ད་འདི་ཤིང་རྟ་འདྲུད་ནོ་རྒད་པོ་དེ་ར་ཡོང་ངས་ད་ཉི་མ་འཇའ་ཁ་ཟིག་ད་ཁིར་གཉིས་ཁ་རོག་སོང་ངས་ད། ད་རྒད་པོ་དེ་ཁྱེར་སོང་དེ་གི་ས་ཡོག་དེ་དང་ཟིག་གི་ཤི་སོང་ནོ་ད། ཉི་མ་ཆ་ཟིག་ད་ཁིར་གཉིས་ཀ་ད་འཐབ་རྩོད་ལས་ད། ཁྱེད་གཉིས་ཀྱིས་བསམ་ནི་ཡིན་ཟིག་ད། ངས་ཁ་ཧར་གི་འདྲ་ད་གི་རྒད་པོ་དེ་གཉིས་མགོ་ད་བྱུང་མི་ཡོང་རྒྱུ་ཟིག་ཐོན་དང་ཟིག་གོ། དེ་ད་ཡ་མཚན་འདྲ་ལ་ཟིག་ཡིན་ན། ད་དེར་ཟིག་ཟ་མ་འབྲུ་རིགས་དེ་ཡོད་རུང་ར་ཟ་གི་ཟ་རྒྱུ་དབང་ཆ་མེད་གི་མོ། བུད་མེད་ཆ་བོ་དེ་ཟིག་གི་ལས་ཀ་ལས་གོ་སོང་ན། ད་ས་ལས་ར་དེ་མོ་ཡེད་གོ་སོང་ན། ཚང་མ་གི་འུ་ཟོ་ཁྱིམ་ཚང་སྦྲ་ར་དེ་མོ་དེ་ཡོངས་རྫོགས་གོ་ད་གཞུང་བཞེས་བླངས་བཏང་ངས། གཞུང་བཞེས་བླངས་བཏང་ད་ས་དོང་ངུ་ཟོ་ཡོད་སོང་ན་ད་རུང་བ་གི་ས་དོང་དེ་རིགས་དེ་ཤུ་ཡོད་གི་མོ། ས་དོང་དེ་མང་ང་བརྐོས་བཞག་གོ་ཁེ། དེ་དང་ད་ས་དོང་དེའི་ནང་ནས་ད་དགོང་ཁ་ལས་ཀ་གྲོལ་སོང་ངས་ཕྱིར་སྐོར་ཡེ་ཐོན་ནས་ད་ས་དོང་ནང་སོང་ད་ཞ་ཡི་མང་བོ་ད་ས་དོང་ནང་ང་ད་ཕྱགས་སྙོར་ཁང་ཟིག་ད་དེ་གི་བཞག་བཞག་གོ་གི་མོ། དེ་འཕྲོ་ནང་སོང་ད་ཨ་མ་རེམ་མ་ཨ་མ་ཆོ་རྒྱུག་གི་སོང་ངེ་རེ་ཞ་ཡི་ལངས་ད་ཞ་ཡི་མང་ང་ཐེངས་མ་རེ་རེ་ར་དགོང་མ་ད་ཕྱི་རུ་ཐོན་ནས་ཞ་ཡི་ལང་གི་སོང་ན་ད་ཞ་ཡི་བདུན་རེ་བརྒྱད་རེ་ཤི་ད་གོ་གི། ད་ཞ་ཡི་གི་ཨ་མ་ཆ་ཡི་ད་ཞ་ཡི་གི་རོ་ཅག་ཡོང་ད་སྒོ་ནས་ཤི་ད་ད། དེ་མོ་བ་གི་ཚབས་ཆེ་ན་ཐུག་བཏང་ཟིག་ད་ད་རེས་ས་སོ། དེ་གི་འུ་ཆོ་འདི་འུ་ཆོར་དགོ་ནི་རེད། ཙི་གེ་ཟིག་བསྡུར་བ་འདྲ་འདྲ་ཡིན་མཚམས་མཚམས་འུ་ཆོ་ཙི་གེ་ཟིག་ཡིན་ན། དེ་གོ་འུ་ཆོ་ར་དེའི་དབང་ང་འགྱོ་གི་ཅིག་བཏང་ན་ད་ཧྲ་ནི་མ་རེད། སེམས་ཁམས་ར་དེ་ཡོད་ཁ། ཨོ་ལེ། དེ་ནས་འུ་ཆོ་མཚམས་མཚམས་འུ་ཆོ་ཁ་བརྡ་མང་ང་ཡེ་ཟེར་དགོ་ནི་ར། ཧར་སར་ཁ་བརྡ་ད་དགེ་རྒན་རེད་ཟེར། ཁྱེད་ཆོ་བ་གི་འུ་ཆོ་བོད་ཡིག་སྡེ་ཁག་དགེ་རྒན་ཆོ་བཟང་ང་ཏག་ཏག་ཡིན་ཡ། ཁྱེད་ཆོ་དགེ་རྒན་ནི་སྐྲག་དགོ་འདུག་དགེ་རྒན་ནི་བརྩི་དགོ་གི་ཡིན་ན། དགེ་རྒན་གི་སློབ་མ་ར་བརྩི་དགོ་གི། སློབ་མ་དགེ་རྒན་ན་བརྩི་དགོ་གི། སྐྲག་ནས་ཟིག་ཁ་བརྡ་མ་ཡེ་དུས་ན་ཧྲ་གི་མ་རེད། དོན་དག་ཆི་ཟིག་ན་བ་གི་ཡོད་ཁ། འཛིན་བདག་མིན་ན་ར་ཤོད་དྲ་ད། ཨ་གོ། 有什么事给老师说，不管是哪个老师，དེ་དགོང་མོ་ཟིག་ཧྲ་ག་རོ། སློབ་མ་ཆི་ཟིག་ང་བྱུང་དགོང་མོ་སློབ་མ་ཆོ་ང་ཆོ་དུས་ཚོད་24་འདི་ལག་འཁྱེར་ཁ་བརྒྱབ་ན་མི་ཆོག་ག། སློབ་མ་ཆོས་ཁ་པར་བཏང་གི་ཡ་ནུབ་མོ། རྩོད་པ་ར་དེ་མོ་ལངས་བཏང་ན་ཁ་པར་ཡོང་གི་མོ། དེ་དགོང་ཚིག་ས་སོ་ང་ཁ་པར་ཡོང་། རྒན་དཔལ་མོ། ཉ་ཡོད་ཟེར་གོ་གི། ཉ་མེད་ན་ཤོག་ཟེར་གོ་གི་ང་། ཆི་ཟིག་མ་ཉན་ཟེར། ཁོ་ཆོས་ཁྱོད་རྩོམ་ཟིག་བཤད་ལས་ར་རྩོད་པ་ལངས་བཏང་ར་འུར་རྒྱབ་བཏང་ན་མི་ཉན་གི། 很好 ངས་ལྟ་རྒྱུ་ན། ད་ངས་མ་ཤེས་ད། ད་ཁྱོད་ཆོ་རྩོམ་གང་ཡིན་ན་ནང་ཀ་ཟིག་འུ་ཆོ་ཐུག་ན་ཆོག་གི་ཟིག་ད་ཧྲ་གི་མོ་དེ་ད་རེད་ལ་ཟེར། ཨོ་ལེ། རྒྱུ་མཚན་ཅི་རེད་ཟེར་ན་ད་ཅི་རེད་གོ་ནི་ཧ་ར་བ་གི་ཅོ་ལི་ཡོད་རྒྱུ་དེ་འདུ་ཤེས་དེ་ཡོད་གོ་ག་ཟེར། དེ་ན་འུ་ཆོ་ཧར་སར་འདྲིས་དེ་གི་ན་ཧྲ་ནི་རེད། ཡ་ཡ་སི་ཡ།